ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དུ་ཕྱི་ལོ་1990གྲངས་ནས་གློག་ཀླད་དང་དྲ་རྒྱའི་འཕེལ་རིམ་འགོ་འཛུགས་བྱས་ཏེ། ད་བར་དུས་དང་མཉམ་པའི་གོང་འཕེལ་གྱི་བརྒྱུད་རིམ་ཁྲོད་ལ། དེ་ནི་རྒྱལ་སྤྱིའི་ནང་བོད་དོན་གོ་རྟོགས་དང་བོད་དོན་འཐབ་རྩོད་ཀྱི་ལས་དོན་ཅི་རིགས་ཀྱི་ནང་དུ་མེད་དུ་མི་རུང་བའི་དགོས་མཁོ་ཞིག་ཏུ་གྱུར་ཡོད་པ་རེད། འོན་ཀྱང་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ཡང་འཕྲུལ་རིག་དེ་དག་གི་རྨང་གཞིའི་མཐུན་རྐྱེན་དང་ཡོ་བྱད། ཤེས་ཡོན་བཅས་གོང་འཕེལ་ཕྱིན་པ་དང་མཉམ་དུ། རྒྱ་ནག་དམར་ཤོག་གཞུང་དང་འབྲེལ་བ་ཡོད་པའི་ཚོགས་སྒེར་ཁག་གིས་དྲ་ཐོག་ནས་བོད་མིར་གནོད་འཚེ་བྱས་པ་ཡང་དེ་མཚུངས་ཀྱིས་མང་རུ་ཕྱིན་ཡོད་པ་རེད། རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་ཚོགས་སྒེར་དེ་དག་གིས་བོད་མིའི་སྤྱི་ཚོགས་ནང་དུ་ཌི་ཇི་ཊལ་སི་ཀིའུ་རི་ཊིའམ་གནས་ཚུལ་སྲུང་སྐྱོབ་ཀྱི་ནུས་པ་ཞན་པོ་ཡོད་པ་དེ་བེད་སྤྱོད་བརྒྱུད། བོད་མིའི་འབྲེལ་ལམ་ནང་སིམ་འཛུལ་བྱས་ཏེ། ཚོགས་པ་དང་མི་སྒེར་ལ་སོ་ལྟ་བྱེད་ཀྱི་ཡོད་པ་ད་བར་གནས་ཚུལ་རིམ་པའི་ནང་དུ་མངོན་གསལ་བྱུང་ཡོད་པ་རེད། དེ་འབྲེལ་བཞུགས་སྒར་དུ་རྟེན་གཞི་བྱས་པའི་Tibet Action Instituteའམ་བོད་དོན་ལས་འགུལ་ལྟེ་གནས་ཁང་གིས་ཉེ་ལམ་ཟླ་བ་འདིའི་ཚེས་10སྟེ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་བསྟུན་ནས། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་དུ་དྲ་རྒྱའི་འཇབ་རྒོལ་དང་བརྙན་འབུལ་ཉེན་ཁ་དང་ཤུགས་རྐྱེན་སྐོར་དང་འབྲེལ་བའི་སྙན་ཐོ་རིམ་པ་གཉིས་འདོན་སྤེལ་གནང་ཡོད་པ་རེད། དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡང་བོད་དོན་ལས་འགུལ་ལྟེ་གནས་ཁང་གི་ཛ་དྲག་ལས་དོན་རུ་ཁག་TibCERT ཞེས་པའི་Response Managerའམ་ཡ་ལན་ཚན་པའི་འགན་འཛིན་རྡོ་རྗེ་ཕུན་ཚོགས་ལགས་དང་ལྷན་དུ། ཉེ་ཆར་ཕྱི་ཟླ་12ཀྱི་ཚེས་10ཉིན་བོད་དོན་ལས་འགུལ་ལྟེ་གནས་ཁང་གིས་འདོན་སྤེལ་གནང་བའི་གི་སྙན་ཐོ་གཉིས་པོ་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡང་དྲ་རྒྱའི་བདེ་འཇགས་ཀྱི་གནས་སྟངས་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། རྡོ་རྗེ་ཕུན་ཚོགས་ལགས། ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་ཐོག་མ་དེ་ལ་ང་ཚོ་དྲི་བ་དྲིས་ལན་ཐོག་ལ་མ་ཕེབས་སྔོན་ལ་ཡ་ཁྱེད་རང་གིས་ད་རྣམ་པ་ཚོ་ལྟེ་གནས་ཁང་གིས་ཉེ་ཆར་འདོན་སྤེལ་གནང་བའི་གི་སྙན་ཐོ་གཉིས་བརྗོད་ར། འདི་ནང་ལོགས་ལ་ཡ་གཙོ་བོ་ག་རེ་ག་རེ་ཤེས་རྟོགས་བྱུང་ཡོད་མེད་དང་དེ་གས་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས་སོ། ཨ་ནི་ཉེ་ཆར་ད་ལྟ་ཕྱི་ཟླ་12ཚེས་10འདི་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་འདི་ཆགས་ཀྱི་འདུག་ཨ་ནི་འདི་དང་སྟབས་བསྟུན་བྱས་ནི་ང་ཚོས་ད་ལྟ་བོད་དོན་ལས་འགུལ་ལྟེ་གནས་ཁང་དང་ནི་TibCERT གི་སྙན་ཐོ་གཉིས་ཤིག་ད་ལྟ་དྲ་རྒྱའི་ནང་ལོགས་ལ་ང་ཚོས་པར་སྐྲུན་བྱས་ཡོད། ཨ་ནི་འདི་བྱེད་དགོས་ཀྱི་ད་དགོས་པ་རྒྱུ་མཚན་གཙོ་བོ་འདྲ་ཅིག་ད་ད་ལྟ་ང་ཚོ་དྲ་རྒྱ་འདི་སྤྱིར་བཏང་ནས་ད་ལོ་20ལྷག་འདྲ་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་བྱས་བྱས། ཨ་ནི་འདི་ང་རང་ཚོ་ག་ལབ་དགོས་རེད། བོད་ནང་ལོགས་ལ་གནས་ཚུལ་ཡིན་ནའི་རེད། བཙན་བྱོལ་ནང་ལོགས་ལ་གནས་ཚུལ་དེ་ཚོ་རྒྱལ་སྤྱིའི་ནང་ལོགས་བཀྲམ་ཡ་དང་དེ་འདྲ་ཞིག་བེད་སྤྱོད་བྱེད་དགོས་ར། ཨ་ནི་ཡིན་ནའི་དྲ་རྒྱ་འདི་ག་ལབ་དགོས་རེད། ཕྱོགས་གཅིག་ལ་ང་ཚོ་ཕན་ཐོགས་ཀྱི་ཡོད་རེད་དེ། ཡང་ཕྱོགས་གཅིག་ལ་ང་ཚོ་གནོད་སྐྱེལ་གྱི་ལམ་ཁ་ཅིག་ཆགས་འགྲོ་ད། འདི་ལ་མཚོན་པ་ལ་ནི་དུས་ཡུན་འདི་ནང་ལོགས་ལ་ནི་དྲ་རྒྱའི་གི་ག་ལབ་དགོས་རེད། དམིགས་བསལ་གྱི་ད་རྒྱ་ནག་གི་བརྒྱུད་ནས་ང་ཚོ་ལ་དྲ་འབུ་ག་འདྲ་སླེབས་ཤག་འདི་གི་གནས་སྟངས་ག་འདྲ་རེད་ཤག་འདི་ང་རང་ཚོ་ཡིན་ནའི་རེད། མཇུག་མ་མ་འོངས་པ་ག་རེ་ག་རེ་བྱེད་ཐུབ་ཡོད་འདུག་འདི་སྒང་ལ་གཙོ་བོ་འདྲ་ཅིག་དམིགས་སུ་བཀར་ནས་སྟོན་རྒྱུ་འདྲ་ཞིག་ཡིན་ར། ཨ་ནི་སྙན་ཐོ་ཡིན་རྒྱུ་སྔོན་མ་དང་པོ་འཆར་གཞི་ནང་ལོགས་ལ་སྙན་ཐོ་གཅིག་རང་ཅིག་སྟོན་དགོས་བསམ་སོང་ར། ཡིན་ནའི་ད་འདི་ལ་ཉམས་ཞིབ་བྱེད་དུས་ཙམ་པ་ལ་ད་གལ་སྲིད་སྙན་ཐོ་གཅིག་སྟོན་པ་འདྲ་ཞིག་ན་ཡང་འདི་ཆགས་འགྲོ་གི་ད། ག་ལབ་དགོས་རེད། ང་ཚོ་གི་ལས་ཀ་མང་པོ་ཅིག་ཊེག་ནི་ཀལ་ཡིན་ཙམ་པ་ལ་ཡང་ག་ལབ་དགོས་རེད། ཊེག་ནི་ཀལ་གི་ཨིན་ཕོར་མེ་ཤན་མང་པོ་སླེབས་བྱས་ཡང་མི་ཚང་མ་ལ་ག་ལབ་དགོས་རེད། ཊེག་ནི་ཀལ་གི་འདི་ཡང་གོ་རྟོགས་སླེབས་ཐུབ་མ་ཐུབ་ལ་ནི་ཡང་འདི་ཡོད་དུས་ཙམ་པ་ལ་ང་ཚོ་གི་སྙན་ཐོ་གཉིས་འདྲ་ཞིག་བཏོན་ཡོད་ར། སྙན་ཐོ་གཅིག་འདི་ང་ཚོ་གི་ཌི་ཇི་ཊལ་ཌིས་རབ་ཤན་ལབ་དེ། འདི་ནང་ལོགས་ལ་ད་ང་ཚོའི་གི་དྲ་རྒྱ་གི་ད་འབུ་བཏང་དུས་ཙམ་པ་ལ་ང་ཚོའི་གི་བསམ་ནང་ལོགས་ལ་ག་རེ་ཡོད་ཤོད་འདྲ་ཞིག་ན་ཅིག་ག་རེ་འཕྲུལ་ཆས་དང་ཁ་པར་དང་ཅིག་ག་རེ་གློག་ཀླད་དང་དེ་འདྲའི་གི་རང་གནོད་སྐྱེལ་དེ་འདྲ་བྱུང་གི་ད། དེ་ཡང་ཕྱོགས་གཞན་པ་དེ་ག་རེ་ཡོད་ཤོད་འདྲ་ཞིག་ན་ད་མི་དོ་བདག་སོ་སོ་ལ་བྱུང་ས་ཅིག་ཡོད་ར། འདི་ལ་གནོད་ག་རེ་སྐྱེལ་ཤག་ཚོགས་པ་གི་ལས་ཀ་བྱེད་ཕྱོགས་ལ་གནོད་ག་རེ་སྐྱེལ་ཤག་ཨ་ནི་ཆེ་སར་བསམ་བཏང་འདྲ་ཞིག་ན་བོད་དོན་འཐབ་རྩོད་ལ་གནོད་ག་རེ་སྐྱེལ་ཤག་ལབ་ནི་འདི་ང་ཚོའི་ཨིམ་པེག་རང་འདྲ་ཅིག་ང་ཚོ་གི་ག་ལབ་དགོས་རེད། སྒྲུང་འགྲོ་སྟངས་གཞིར་བཟུང་ང་ཚོ་གི་སྙན་ཐོ་གཅིག་ནང་ལ་འོ་འདི་བཀོད་ཡོད་ར། སྙན་ཐོ་གཉིས་པ་དེ་ནི་ང་ཚོ་གི་ག་ལབ་དགོས་རེད། Cyber Espionage Against Tibetans། ཨ་ནི་འདིའི་སྙན་ཐོ་ནང་ལོགས་ལ་ང་ཚོ་གི་ཊེག་ནི་ཀལ་རང་འདྲ་ཅིག་ཡིན་ར། ཨ་ནི་འདིའི་ནང་ལོགས་ལ་ད་ག་ལབ་དགོས་རེད། ང་ཚོ་གི་ད་ལོ་20ལྷག་ཅིག་ག་ལ་ཨ་ནི་བོད་དོན་གྱི་སྤྱི་ཚོགས་ཡིན་ནའི་རེད། བོད་དོན་གྱི་འཐབ་རྩོད་འདི་ལ་ཨ་ནི་དྲ་རྒྱའི་གི་བརྒྱུད་ནས་འབུ་ག་འདྲས་སླེབས་ཤག་ག་རེ་བྱས་ནས་བཏང་ཤག་ཨ་ནི་འདི་འབུ་སླེབས་སྟངས་འདི་འགྱུར་བ་ག་འདྲས་འགྲོ་ཤག་ཅིག་ག་ལབ་དགོས་རེད། ང་རང་ཚོ་གི་ཨ་ནི་དྲ་རྒྱའི་གི་གནས་སྟངས་ག་འདྲ་རེད་ཤག་ཅིག་ག་རེ་སྤྱི་ཚོགས་ཀྱི་གོ་རྟོགས་ག་འདྲ་རེད་འདུག་ཨ་ནི་མ་འོངས་པ་འདི་ངོས་ནས་ཤོད་ན་ཕྱིར་མ་འོངས་པ་འདི་སྒང་ལ་ལས་ཀ་ག་རེ་ག་རེ་བྱས་འདུག་འདི་གི་ག་ལབ་དགོས་རེད། དྲི་བ་མང་པོ་ཅིག་ང་ཚོ་གི་ནི་ལན་འདི་ང་ཚོ་གི་ད་ག་ལབ་དགོས་རེད། ཊེག་ནི་ཀལ་གི་ག་ལབ་དགོས་རེད། ཞིབ་འཇུག་བྱས་བྱས་ནི་འདི་གི་སྙན་ཐོ་ནང་ལ་བཀོད་བཞག་གི་འདྲ་ཞིག་ར། ཨ་ནི་ཁྱད་པར་གཙོ་བོ་འདི་སྙན་ཐོ་གཉིས་སྟོན་དགོས་འདི་དགོས་པ་རྒྱུ་མཚན་དེ་འདྲ་ཞིག་ལགས་སོ། ལགས་སོ། ཨ་ནི་དེ་ནས་རྣམ་པ་ཚོས་ཀྱི་སྙན་ཐོ་ནང་ལོགས་ལ་གསུངས་འདུག་ད་ང་ཚོའི་གི་བོད་པའི་སྤྱི་ཚོགས་འདི་ལ་ཡ་ད་རྒྱལ་ཁབ་ཅིག་གི་གཞུང་དང་ད་ཚོང་ལས་ཁང་ཆེན་པོ་འདི་འདྲ་ནང་བཞིན་གྱི་ད་དྲ་རྒྱའི་ཐོག་ནས་བཙན་རྒོལ་བྱེད་ཡས་ཀྱི་གནད་དོན་མང་པོ་ཅིག་བྱུང་གི་ཡོད་རེད་ལབ་ནས་དེ་འདྲ་གསུངས་ཤག་ཡིན་ནའི་ང་ཚོ་ལ་ཡ་ད་རྒྱལ་ཁབ་དེ་གའི་དང་ད་ཚོང་ལས་ཁང་དེ་གའི་ནང་བཞིན་གྱི་ཡང་འདི་ལ་ཕར་གདོང་ལེན་བྱེད་ཡས་ཀྱི་ང་ཚོ་ལ་མཐུན་རྐྱེན་ཡོད་མ་རེད་བ། དེ་ལབ་དུས་ད་ད་ལྟའི་ཆ་ལ། ད་ང་གར་སྤྱི་བཏང་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་རེད། ཨ་ནི་ལྷག་པར་དུ་ད་ལྟ་བོད་དོན་ལས་འགུལ་ལྟེ་གནས་ཁང་Tibet Action གི་ངོས་ནས་ད་ད་ལྟའི་ཆ་ལ་ཡ་ད་གནད་དོན་འདི་གས་ལ་གདོང་ལེན་གནང་ཡས་ཀྱི་ད་ཅིག་ཐབས་ལམ་འདྲ་བོ་ཅིག་རེད། ག་རེ་ག་རེ་གནང་གི་ཡོད་རེད། སྤྱི་བཏང་ནས་ད་བོད་དོན་ལས་འགུལ་ལྟེ་གནས་ཁང་ཡིན་ནའི་རེད། TibCERT འདྲ་ཡིན་པ་ལ་ཞུ་ན་2018ནས་ནི་དབུ་འཛུགས་གནང་བཞག་གི་འདྲ་ཞིག་རེད་ར། འདི་ང་རང་ཚོའི་གི་ལས་ཀ་ནང་ལོགས་ནས་ལས་ཀ་གལ་ཆེ་ཤོས་གཅིག་འདི་ད་ང་ཚོའི་གི་ད་ག་ལབ་དགོས་རེད། ཆབ་སྲིད་གནས་སྟངས་འདི་ད་ཚང་མ་མཁྱེན་གྱི་ཡོད་ར། འདི་ང་ཚོའི་གི་ད་ག་ལབ་དགོས་རེད། དྲ་རྒྱའི་གི་སྒང་ལ་ད་དེང་སང་ཤུགས་ཆེ་ཅིག་ང་ཚོ་དྲ་རྒྱའི་སྒང་སླེབས་ཀྱི་ཡོད་ཙམ་པ་ལ་ད་འདི་ང་ཚོའི་གི་བཙན་པོ་ཅིག་ག་འདྲ་བཟོ་དགོས་འདུག་འདི་ལ་ང་ཚོ་བར་ཆད་མ་ཡོང་དང་འགོག་རྐྱེན་མ་ཡོང་ཡ་དང་འདི་གཙོ་བོ་ཅིག་ང་ཚོ་ག་ལབ་དགོས་རེད། ང་རང་ཚོ་ལས་ཁུངས་ངོས་ནས་ང་རང་ཚོ་ལས་བྱེད་ཚང་མ་འདི་ག་རང་ག་ལས་ཀ་བྱེད་བཞག་གི་འགྲོ་བཞིན་ཡིན་ར། ཨ་ནི་འདི་ནང་ལོགས་ལ་ད་དཔེ་ཆ་བཞག་ན་ད་ལྟ་ང་ཚོ་གི་ག་ལབ་དགོས་རེད། ད་ལྟ་ང་ཚོ་ཉམས་ཞིབ་བྱེད་དུས་ཙམ་པ་ལ་གཅིག་ག་རེ་ཧ་གོ་ཞུ་བ་འགྲོ་ཞེ་ན། ཨ་ནི་ད་ལྟ་དྲ་འབུ་མང་པོ་བཏང་རྒྱུ་དེ་ཚང་མ་དེ་ཚོ་གཅིག་ཨ་ནི་སྒེར་རེ་རེ་བཏང་རྒྱུ་དང་ཚོགས་པ་རེ་རེ་བཏང་རྒྱུ་དང་བོད་མིའི་སྒྲིག་འཛུགས་གཅིག་པུ་བཏང་རྒྱུ་དེ་འདྲས་མ་རེད་ཤག་ར། འདི་ཁོང་ཚོ་གི་དྲ་འབུ་བཏང་མཁན་དེ་གི་ད་དཔེ་ཆ་རྒྱ་ནག་གཞུང་གིས་བཏང་གི་ཡོད་དུས། འདི་ང་རང་ཚོ་སྤྱི་ཚོགས་ལ་བཏང་རྒྱུ་འདྲ་ཅིག་ཚང་མ་མཉམ་དུ་བཏང་རྒྱུ་འདྲ་ཅིག་སྡེབ་གཅིག་ལ་བཏང་རྒྱུ་འདྲ་ཅིག་དེ་ཡིན་དུས་ཙམ་པ་ལ་ད་འདི་ང་རང་ཚོ་གདོང་ལེན་བྱས་ཏེ་ག་ལབ་དགོས་རེད། ང་ཚོ་མཉམ་དུ་མཉམ་རུབ་ཀྱིས་བྱས་ནས་གདོང་ལེན་བྱེད་ཐུབ་ཡས་ཀྱི་འདི་ང་ཚོ་གིས་ཅིག་མཐོང་གི་འདུག་ར། འདི་ལ་ཙམ་པ་ལ་ད་དཔེ་ཆ་TibCERT འདྲ་ཡིན་པ་འདྲ་ཞིག་ན་ཨ་ནི་ང་རང་ཚོ་གི་འདི་ནང་ལོགས་ལ་ལས་གཞི་གཅིག་ནང་ལོགས་ལ་དཔེ་ཆ་བཞག་ན་ང་ཚོ་ཚོགས་པ་མང་པོ་ཅིག་ང་ཚོ་གི་ག་ལབ་དགོས་རེད། མེམ་བར་དེ་ནང་ལོགས་སི་ཊེག་ཧོལ་ཌར་ཞུ་གི་ར་ཨིན་ཇི་ནང་ལོགས་ལ། འདི་ང་ཚོ་གི་ཨ་ནི་ག་ལབ་དགོས་རེད། ནེཊ་ཝོརཀ་འདྲ་མ་སོང་ན་འདི་ནང་སླེབས་པ་འདྲ་ཞིག་ན་ཨ་ནི་ང་ཚོ་གི་གཙོ་བོ་དེ་ག་ལབ་ན་ང་ཚོ་དཔེ་ཆ་བོད་པ་སྤྱི་ཚོགས་འདི་ད་སྤྱི་བཏང་གི་ད་བསམ་བློ་ཞིག་བཏང་བ་ད་ཆུང་ཆུང་རེད་དེ། ཡིན་ནའི་མཚམས་མཚམས་ཚོགས་པ་གཅིག་ལ་དཀའ་ངལ་འདྲ་ཞིག་འཕྲད། དྲ་འབུ་འདྲ་ཞིག་སླེབས་དེ་བྱས་ཙམ་པ་ལ་ཡང་མཚམས་མཚམས་ཧ་གོ་མི་འདུག་གཞན་པ་གི། འདི་ཡིན་ཡང་གལ་སྲིད་གཅིག་ལ་སླེབས་བྱས་དེ་འདྲ་འདྲ་ཅིག་གི་སྡིངས་ཆ་འདྲ་དེ་འདྲ་འདྲ་ཅིག་ཡོད་འདྲ་ཞིག་ན་ཨ་ནི་ཕར་ཚུར་གཅིག་ཡོད་ར། ལས་རེས་བཙལ་འགྲོ་ཡིན་ནའི་རེད། ཨིན་ཕོར་མེ་ཤིན་ག་ལབ་ཌེ་ཊ་ཤེར་བྱས་ཡིན་ནའི་རེད། ཨ་ནི་གལ་སྲིད་ང་ཚོའི་གི་ག་ལབ་དགོས་རེད། ཚོགས་པ་གཅིག་ལ་བྱུང་བ་འདྲ་ཞིག་ན་ཨ་ནི་ཚོགས་པ་གཞན་པ་ལ་མ་བྱུང་ཡ་ད་ཡང་ཚོགས་པ་དེ་བྱུང་རྒྱུ་དེ་ལ་ང་ཚོས་གི་འབུ་མ་བཏོན་ཐུབ་ཡ་ད་དེ་འདྲས་ཀྱི་ང་ཚོས་གི་ག་ལབ་དགོས་རེད། ལས་གཞི་མང་པོ་བརྩམས་ཀྱི་ཡོད་ར། ཨ་ནི་མཉམ་དུ་ག་ལབ་དགོས་རེད། ད་བོད་དོན་གྱི་འཐབ་རྩོད་ནང་ལ་ཞུ་བ་འདྲ་ཞིག་ན་ད་ང་ཚོས་གི་སྤྱི་བཏང་ནས་ད་ག་ལབ་དགོས་རེད། ཕྱག་ལས་གནང་མཁན་མང་པོ་ཞིག་ཡོད་ར། ཡང་ཕྱག་ལས་མ་གནང་མཁན་མང་པོ་ཡོད་ར། དེ་ཙམ་པ་ལ་ད་དྲ་འབུ་བཏང་དུས་ཙམ་པ་ལ་ཁོང་ཚོས་གི་འདི་ལྟ་གི་མི་འདུག་ཁྱེད་རང་འདི་ལ་ལས་ཀ་བྱེད་ཀྱི་འདུག་ད་ཁྱེད་རང་འགན་འཛིན་རེད་འདུག་ད་ཁྱེད་རང་འདི་ཡི་གེ་རེད་འདུག་ད་ཁོང་ཚོས་གི་ལྟ་དུས་ལྟ་སྟངས་འདི་ང་ཚང་མ་གཅིག་འདྲ་ཞིག་ལྟ་གི་ད། འདི་ལ་ཙམ་པ་ང་ཚོའི་གི་ལས་འགུལ་མང་པོ་ཅིག་ག་ལབ་དགོས་རེད། ད་ཨིན་ཇི་ནང་ཤོད་རེད་weakest link ལབ་ར། ཨ་ནི་བོད་པའི་སྤྱི་ཚོགས་ང་ཚོ་ལས་ཁུངས་གཅིག་ཡིན་པ་འདྲ་ཞིག་ནས་རེད། ད་འགན་འཛིན་གཅིག་གི་ག་ལབ་དགོས་རེད། ནམ་རྒྱུན་དྲ་རྒྱ་དེ་ཡག་པོ་བེད་སྤྱོད་བྱེད་བྱས་དེ་འདྲ་བྱེད་པ་འདྲ་ཞིག་ནས་ཡང་ལས་བྱེད་གཅིག་གི་ཡང་ཡི་གེ་འདྲ་ཞིག་ཡིན་པ་འདྲ་ཞིག་ན་ཁོ་རང་གི་ག་ལབ་དགོས་རེད། བརྒྱུད་ནས་ཡང་འབུ་སླེབས་ཡ་གི་གནས་ཚུལ་གནས་སྟངས་ནས་ཆགས་ཀྱི་འདུག་དེ་ཙམ་པ་ལ་ཡང་དེ་འདྲ་ཅིག་སླེབས་པ་འདྲ་ཞིག་ན་ནི་ཡང་རྗེས་ལ་ལས་ཁུངས་ཁོ་རང་ནང་ལ་འབུ་འབྱོར་ཡ་དང་འགན་འཛིན་ནང་ལ་འབུ་སླེབས་འགྲོ་ཡ་དེ་འདྲའི་གནས་སྟངས་ཆགས་ཀྱི་འདུག་ཡང་མཉམ་དུ་ཡང་ང་རང་ཚོ་ལས་ཁུངས་ནང་གཅིག་པུ་མིན་པ་བྱས་ཆབ་སྲིད་ཀྱི་ག་ལབ་དགོས་རེད། འཐབ་རྩོད་དེ་ནང་ཁ་ཐུག་འབྲེལ་བ་མེད་སྐྱོ་ཡིན་པ་འདྲ་ཞིག་ནས་རེད། ཡང་ང་ཚོ་དཔེ་ཆ་གཞིས་ཆགས་དེ་གའི་མི་ཡིན་པ་འདྲ་ཞིག་ནས་རེད། ཁོ་རང་གི་ངོ་ཤེས་པ་གཅིག་གཉིས་བརྒྱུད་ནས་འགྲོ་བ་འདྲ་ཞིག་ན་ཡང་ནང་ལོགས་ལ་དཔེ་ཆ་གཅིག་བྱས་ན་བོད་མིའི་སྒྲིག་འཛུགས་ཀྱི་ག་ལབ་དགོས་རེད། ལས་བྱེད་མཐོ་བོ་འདྲ་དེ་འདྲའི་ཀོན་ཊེག་ཡོད་སྲིད་རེད། ཡང་སྐུ་སྒེར་ཡིག་ཚང་དེ་འདྲ་ཡོད་སྲིད་རེད། འདི་ལ་སེམས་པ་ང་ཚོའི་གི་ལས་གཞི་མང་པོ་ཅིག་དེ་འདྲའི་ག་ལབ་དགོས་རེད། བོད་པ་ཆ་ཚང་སྤྱི་ཚོགས་ཁོ་རང་རྒྱ་གར་ནང་གཅིག་པུ་མིན་པ་ཕྱི་རྒྱལ་ཡུལ་གྲུ་ཁག་ལ་དེང་སང་བོད་དོན་རྒྱབ་སྐྱོར་ཚོགས་མང་པོ་ཞིག་ཡོད་རེད། བོད་པའི་སྤྱི་ཚོགས་མང་པོ་ཞིག་ཡོད་རེད། དེ་ཚང་མ་ལ་དམིགས་སུ་བཀར་ནས་བཟོ་གི་འགྲོ་བཞིན་ར། ཨ་ནི་འདི་དང་མཉམ་དུ་ང་ཚོའི་གི་ག་ལབ་དགོས་རེད། པྲོ་གྲམ་འདྲ་ལས་གཞི་གཅིག་འདི་ལ་Response Program ཞུ་ཡོད་ར། འདི་ང་ཚོའི་གི་ཝོ་ལན་ཊི་ཡར་དང་བླངས་ལས་འགུལ་རང་འགྲོ་བྱས། འདི་ང་ཚོའི་གི་ད་ལྟའི་ཆར་ལ་རྡ་རམ་ས་ལ་བྱས། མོན་གྷོ་བྱས། སྦེལ་ཀོབ་བྱས། ས་ཆ་གསུམ་ལ་འགྲོ་ཅིག་འདི་ང་ཚོའི་གི་Response Hub ཡོད་ར། འདི་ལ་ང་ཚོའི་གི་ག་ལབ་དགོས་རེད། ཝོ་ལན་ཊི་ཡར་རང་འགྲོ་བྱས། དང་བླངས་རང་འགྲོ་བྱས། ང་ཚོ་ཟླ་བ་གསུམ་གསུམ་ལ་རེས་རེས་འཛོམས་ཡས་འགྲོ་ད་ནི་ག་ལབ་དགོས་སོ་སོའི་ས་ཁུལ་དེ་ལ་དཀའ་ངལ་ག་རེ་ག་རེ་འཕྲད་འདུག་འདི་ང་ཚོའི་གི་ག་ལབ་དགོས་རེད། འདི་ག་ལ་གྲོས་བསྡུར་བྱས་ནས་རེད། ཐབས་ལམ་བཏོན་ནས་རེད། ཅིག་ག་ལབ་དགོས་རེད། མི་རེ་རེ་ཐུག་བྱས་ཅིག་ཡོད་ར། དེ་འདྲ་བྱས་ཙམ་པ་ག་དུས་ནས་ཁྱབ་ཆེ་འགྲོ་ད། ལགས་སོ། དེ་འདྲ་ལགས་སོ། ལགས་སོ་ལགས་སོ། ཨ་ནི་ད་ད་ལྟ་རྣམ་པ་ཚོས་ཀྱི་སྙན་ཐོ་ནང་ལ་འདུག་བལྟས་པའི་སྐབས་སུ་ད་ད་ལྟ་བར་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ད་དྲ་རྒྱའི་ཐོག་ནས་བཙན་རྒོལ་གྱི་གནད་དོན་རིམ་པ་ཅིག་བྱུང་འདུག་ད་གནས་ཚུལ་རྐུ་མ་རྒྱག་ཡ་ཡིན་ན་རེད། ད་བརྙན་འབུ་བཏང་ཡ་ཡིན་ན་རེད། དེ་འདྲ་མང་པོ་ཅིག་བྱུང་དུས་ག་ལ་དེ་གའི་ཚང་མ་གི་ད་ཁུངས་འདྲ་བོ་དེ་མར་མར་དེད་འགྲོ་དུས་ག་ལ་རྒྱ་ནག་གཞུང་ལ་རང་ཐུག་ཡ་འདྲ་བོ་ཅིག་དེ་འདྲ་ཅིག་གསུངས་འདུག་དེ་ཞུ་དུས་ག་ལ་ད་རྣམ་པ་ཚོའི་ངོས་ནས་ད་རྒྱ་ནག་གཞུང་གིས་འདུག་སེ་ནས་ད་ཁོ་རང་ཚོ་ཐད་ཀར་མ་བྱས་པ་ཡིན་ནའི་གི་ད་ཁོ་རང་ཚོ་དང་འབྲེལ་བ་ཡོད་རྒྱུ་གི་ཚོགས་སྒེར་ཁག་གི་བརྒྱུད་ནས་འདྲ་བྱེད་ཀྱི་ཡོད་པ་དེ་འདྲས་ཅིག་གསུངས་ཡོད་རེད། ད་ང་ཚོ་ནོར་ཝེ་རླུང་འཕྲིན་ཁང་འདྲ་བོ་ཅིག་ལ་དཔེ་བཞག་པ་ཡིན་ན། སྔོན་མ་འདྲ་བ་ཡིན་ན་ད་ཅིག་གསུམ་བཅུའི་དུས་དྲན་ག་དུས་སླེབས་པ་ཡིན་ན་དེའི་གཡས་གཡོན་ལ་ད་ང་ཚོ་གནས་ཚུལ་ཤུགས་ཆེན་པོ་སྤེལ་གྱི་ཡོད་དུས། ད་ལོ་ལྟར་རེ་བཞིན་DDoS attack ལབ་ནས་ཅིག་གསུམ་བཅུའི་དུས་དྲན་གཡས་གཡོན་ལ་ང་ཚོ་དྲ་རྒྱ་དེ་ག་དུས་ནས་ཁ་ཕྱེ་མ་ཐུབ་པའི་གི་དཀའ་ངལ་ཅིག་ད་ལོ་རྟག་པར་འཕྲད་ཀྱི་ཡོད་རེད། དེ་གཞུག་ལ་ང་ཚོ་ད་ལྟ་བོད་དོན་ལས་འགུལ་ལྟེ་གནས་ཁང་མཉམ་དུ་ད་ཅིག་དྲ་རྒྱའི་བདེ་འཇགས་ཐོག་ལ་ད་ལས་ཀ་མཉམ་དུ་བྱེད་འགོ་བཙུགས་པ་ནས་ཕྱིན་ནས་ད་འདིའི་རིགས་དེ་ད་ལྟ་དགའ་བའི་བཟོ་འདྲ་ཆགས་བསྡད་ཡོད་རེད་བ། འདི་ནང་བཞིན་གྱི་ད་ཅིག་རྣམ་པ་ཚོས་ཀྱི་ད་ལྟ་བར་དུ་ཉམས་ཞིབ་གནང་བའི་ནང་ལོགས་ལ་ཅིག་ད་ དྲ་རྒྱའི་ཐོག་ནས་རྒྱ་ནག་གིས་ད་ཅིག་ང་ཚོ་ལ་གནོད་སྐྱེལ་ཡ་ཅིག་ཡོད་རེད་བ། དེ་གི་སྐྱེལ་སྟངས་འདྲ་བོ་ཅིག་ཡོད་རེད་བ། ཁོ་རང་ཚོ་ལ་ཅིག་ཡ་ཨིན་ཇི་ནང་ཞུས་ན་པེ་ཊརན་ཞུ་དང་ཅིག་འདི་རྒྱུན་ལྡན་ནས་ཅིག་ཁོ་རང་ཚོ་གི་གནང་ལུགས་གནང་སྟངས་འདྲ་བོ་ག་འདྲ་འདྲ་བོ་ཅིག་གཟིགས་སོང་། ལགས་སོ། སྤྱིར་བཏང་ནས་ད་ག་ལབ་དགོས་རེད། ག་ལ་འབུ། ད་ང་ཚོ་དེ་ཐ་མ་དེ་ལ་སྐད་ཆ་ན་འབུ་ལ་དྲ་འབུ་ལ་སྐད་ཆ་ཡོད་ར། ཨ་ནི་སྤྱིར་བཏང་གི་ད་དྲ་རྒྱ་ནང་ལོགས་ལ་གནོད་སྐྱེལ་སྟངས་ཅིག་ཡོད་ར། གནོད་སྐྱེལ་སྟངས་འདྲ་མི་འདྲ་མང་པོ་ཞིག་ཡོད་ད། ཨ་ནི་འགའ་ཤས་ཅིག་ད་ལྟ་དཔེ་ཆ་བཞག་ན་བཀྲ་ཤིས་ལྷ་མོ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་དཔེ་ཆ་ནོར་ཝེ་རླུང་འཕྲིན་ཁང་གི་དྲ་རྒྱ་འདི་ལྟ་མ་ཐུབ་ཡ་བཟོས་ད་ཅིག་ག་ལབ་སེན་སར་བྱས་ཅིག་ཡོད་ར། ཨ་ནི་དཔེ་ཆ་བཞག་ན་གསར་ཁང་རུ་བཞག་ན་ང་ཚོ་གི་གསར་འགྱུར་མར་སྟོན་གྱི་ཙམ་པ་ལ་ཨ་ནི་བོད་ནང་ལོགས་བོད་མི་ཆེད་དུ་སྟོན་གྱི་ཡོད་སྲིད་རེད། ཡང་ཕྱི་ལོགས་རྒྱལ་སྤྱིའི་མི་མང་ཆེད་དུ་སྟོན་གྱི་ཡོད་སྲིད། ཡང་བཙན་བྱོལ་མི་མང་ཆེད་དུ་སྟོན་གྱི་ཡོད་སྲིད་རེད། ད་དེ་གལ་སྲིད་ཀྱི་འདི་བརྒྱུད་ལམ་འདི་བཀག་པ་འདྲ་ཞིག་ན་གནས་ཚུལ་འདི་ཏག་ཏག་འབྱོར་གྱི་མི་འདུག་ཡང་དེ་འདྲ་ཅིག་དཀའ་ངལ་འཕྲད་འདྲ་བཟོ་ཐུབ་ཡ་ད། ཡང་གཅིག་པ་གཅིག་ཡང་དེ་འདྲ་འགྲོ་ཡང་སྡུག་པ་ཅིག་ག་ལབ་ང་ཚོ་སྤྱི་ཚོགས་ནང་མང་པོ་ཅིག་ག་རེ་མཐོང་སོང་ལབ་པ་འདྲ་ཞིག་ན་ད་ལྟ་སི་པའི་ཝེར་ཞུ་ཡི་ར། སི་པའི་ཝེར་ལབ་ན་དྲ་འབུ་ཅིག་ག་ལབ་རེད། དངོས་སུ་དུ་ཧ་གོ་གི་མ་རེད། ཅིག་ག་ལབ་གློག་ཀླད་ནང་ལོགས་ཡིན་ནའི་ཁ་པར་ནང་ལོགས་ཡིན་ནའི་རྒྱབ་ལ་ཡིབ་བསྡད་བྱས་ནི་ཡིག་ཆ་ཚང་མ་རྐུ་མ་རྒྱག་ཡ་དང་དེ་འདྲའི་བྱེད་ཙམ་པ་ལ་ནི་ཡིག་ཆ་ཛ་དྲག་ཆེན་པོ་འགྲོ་དེ་འདྲ་ཡིན་པ་འགྲོ་ཞིག་ན་ཁོང་ཚོ་གི་གནས་ཚུལ་ཚང་མ་ཧ་གོ་ཐུབ་ཡ་འགྲོ་ད། ཨ་ནི་སོ་སོ་གི་མཇུག་མ་འཆར་གཞི་བཏིང་དགོས་བསམ་ནའི་རེད། ཚོགས་པ་གཅིག་གི་འཆར་གཞི་བཏིང་དགོས་བསམ་ནའི་རེད། ཡང་ལས་འཛུལ་གྱི་ལས་འགུལ་གྱི་ག་ལབ་རེད། ཚོགས་མང་པོ་གཅིག་གི་ནི་རེད། བོད་མི་སྒྲིག་འཛུགས་ནི་རེད། ཅིག་མཇུག་མ་རྒྱལ་སྤྱིའི་གི་ཚོགས་འདུ་འགྲོ་དེ་འདྲ་ལ་ཡང་བར་ཆད་སྤྲད་བཟོ་ཡ་འགྲོ་ད་དེ་འདྲའི་གནས་ཚུལ་མང་པོ་བྱུང་གི་ད། ཨ་ནི་ག་ལབ་རེད། ད་གལ་སྲིད་པེ་ཊརན་འགྲོ་ཅིག་དེ་འགྲོ་ཞིག་འགྲོ་ཞིག་ན་ད་ལྟ་སྔོན་མ་དང་པོ་དེ་མ་ལ་ང་ཚོས་ག་ལབ་རེད། ཨ་ནི་མཐོང་དུས་ཙམ་པ་ལ་དེ་ཨེ་ཊེཆ་མེན་ཊི་ཞུ་ཡོད་ར། ཨ་ནི་ད་ལྟ་ཨི་མེལ་བརྒྱུད་ད་ལྟ་ང་ཚོ་ཕའིལ་མཉམ་དུ་སྦྱར་ནས་བཏང་ལས་འགྲོ་ད་དཔེ་ཆ་བཞག་ང་ཚོས་པར་བཏང་ཡ་ཡོད་རེད། PDF བཏང་ཡ་ཡོད་རེད། ཟུར་སྣོན་དེ་འདྲ་བཏང་ལས་ཙམ་པ་ལ་ཟུར་སྣོན་གྱི་བརྒྱུད་ནས་འབུ་མང་པོ་ཅིག་བཏང་ལས་ཀྱི་ཡང་དེ་ཚོ་གནས་ཚུལ་མཐོང་གི་འདུག་ར། དང་པོ་དེ་མ་ཨ་ནི་འདིའི་རྗེས་ལ་ཡང་ཟུར་སྣོན་གྱི་རྗེས་ལ་ནི་ཡང་ལིང་ཀི་དེ་འདྲ་བཏང་ལས་འབྲེལ་ཐག་དེ་འདྲ་བཏང་ལས་བྱས། ལིང་ཀི་དེ་བརྒྱུད་ནས་སོ་སོ་གི་པཱས་པོར་དང་གསང་ཚིག་དང་ཅིག་ག་དེ་ཚང་རྐུ་མ་རྒྱག་ཡ་ཡིན་ནའི་རེད། ཡང་ལིང་ཀི་དེ་མནན་མ་ཐག་སོ་སོ་ཁ་པར་དང་གློག་ཀླད་ནང་ལ་འབུ་འཛུལ་ལས་དེ་འདྲས་ཀྱི་གནས་ཚུལ་ནི་མཐོང་བསྡད་ཀྱི་འདུག་ར། ཨ་ནི་འདིའི་རྗེས་ལ་ཕལ་ཆེར་2013 14་དེ་མ་ལ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་པར་བེད་སྤྱོད་བྱེད་མང་འགྲོ་དུས་ཙམ་པ་ལ་ཡང་དེ་འདྲས་ག་ལབ་དགོས་རེད། ཨེན་ཌྲོ་ཡིཌ་ཡོད་ར། ཨེན་ཌྲོ་ཡིཌ་གི་ཁ་པར་དེ་འདྲས་སྒང་ལ་ཡང་འབུ་སླེབས་ཀྱི་གནས་ཚུལ་དེ་འདྲས་མཐོང་བསྡད་འདུག་ར། ཨ་ནི་འདིའི་རྗེས་ལ་ད་2018 19་འདི་སྐབས་སུ་ག་ལབ་དགོས་རེད། ད་ཝ་ཊི་སེབ་ད་འདི་ཙམ་པ་ལ་ཡང་སྤྱི་ཚོགས་ག་ལབ་ཁ་པར་བེད་སྤྱོད་མང་པོ་ཞིག་ཡང་འདི་རྗེས་ལ་ཝ་ཊི་སེབ་དེ་འདྲས་མང་པོ་སླེབས་ད། ཨ་ནི་ཝ་ཊི་སེབ་བེད་སྤྱོད་བྱེད་མང་པོ་འགོ་ཚུགས་ཙམ་པ་ལ་ཨ་ནི་ཝ་ཊི་སེབ་བརྒྱུད་ནས་ཡང་ཨེ་ཊེག་དེ་འདྲས་སླེབས་འདྲ་འགོ་བཙུགས་འདུག་ར། ཨ་ནི་ད་འདི་འགྲོ་ཞིག་ན་ད་ག་ལབ་དགོས་རེད། ཨེ་ཊེག་ཡག་ཤོས་ད་ང་ཡག་ཤོས་ལབ་དགོས་རེད། ག་ལབ་དགོས་རེད། ཞེད་སྣང་ཚ་ཤོས་འགྲོ་ཅིག་དེ་དུས་སྐབས་སུ་སླེབས་ཀྱི་འགྲོ་མཐོང་སོང་ར། ད་འདི་འགྲོ་ཞིག་ན་དཔེ་ཆ་བཞག་ན་ཨའི་ཕོན་ཆེད་དུ་མལ་ཝེར་འབུ་ལབ་ཀྱི་ར། འབུ་ཚར་དང་ཤོས་འགྲོ་ཅིག་འབྱོར་ཤག་ཨ་ནི་འདི་འབུ་འདི་ཀུ་ཤུ་ཁ་པར་ཡིན་ནའི་རེད། ཨེན་ཌྲོ་ཡིཌ་གཉིས་ཀ་ལ་ལས་ཀ་བྱེད་ཀྱི་འདུག་ར། གལ་སྲིད་ལིང་ཀི་གཅིག་འབྱོར་གྱི་འདུག་ལིང་ཀི་འདི་ལ་མནན་པ་དང་ཨ་ནི་ཁ་པར་ག་རེ་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་ནས་ཁ་པར་ནང་ལོགས་ལ་སི་པའི་ཝེར་འཛུལ་སླེབས་འདུག་ད་ལྟ་དེ་ག་ལབ་དགོས་རེད། སོ་པ་འགྲོ་ལབ་ཀྱི་ར། དེ་འདྲ་འཛུལ་བྱས་ཡིག་ཆ་རྐུ་མ་རྒྱག་དེ་ཚང་མ་གནས་ཚུལ་བྱུང་གི་འདུག་ར། ད་དེ་ཙམ་པ་ཡ་མཚན་ཞིག་ལ་ག་རེ་འདུག་ཤོད་འགྲོ་ཞེ་ན། ད་ཝ་ཊི་སེབ་ལ་གལ་སྲིད་མེ་སེ་ཇི་ཅིག་བཏང་དགོས་ཡོད་ན། ཨ་ནི་གལ་སྲིད་མི་དོ་བདག་བཏང་ས་དེ་གི་ཅིག་ཁ་པར་ཨང་གྲངས་དེ་སོ་སོར་དགོས་ཡོད་ར། དེ་ལ་སོང་པ་ལ་དེ་དུས་སྐབས་སུ་མི་17་མི་སྣ་གལ་ཆེ་དེ་ནང་ལོགས་ལ་གྲོས་ཚོགས་ཀྱི་སྤྱི་འཐུས་ཡོད་རེད། སྐུ་སྒེར་ཡིག་ཚང་ལས་བྱེད་ཡོད་རེད། བི་ཌི་ཡོ་ཚུད་ད་མི་མང་པོ་དཔེ་ཡོད་རེད། ད་མི་དེ་ནས་མང་པོ་ཅིག་ཁ་པར་ཨང་གྲངས་ག་ནས་རག་ཡིན་ན་ལབ་ནས་ཡང་དྲི་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་འདི་ལ་ཚང་མ་ད་གལ་སྲིད་ང་ཚོའི་གི་ལས་ཀ་ག་རེ་བྱེད་ཀྱི་ཡོད་ནི་རེད། དམིགས་བསལ་གྱི་བོད་དོན་འཐབ་རྩོད་ནང་ལོགས་ལ་ཁ་ཐུག་འབྲེལ་བ་ཡོད་འགྲོ་ཞེ་ན། སོ་སོའི་གི་ག་ལབ་དགོས་རེད། གནས་ཚུལ་ལ་སོ་སོའི་གི་ག་ལབ་དགོས་རེད། ཁ་པར་ཨང་གྲངས་ཡིན་ནི་རེད། ཨི་མེལ་ཁ་བྱང་ཡིན་ནི་རེད། དེ་ཚོ་མང་པོ་ཅིག་རྒྱ་མི་གཞུང་གིས་དོ་སྣང་བྱེད་བསྡད་པ་ཅིག་ང་ཚོས་གི་ག་ལབ་དགོས་རེད། མཐོང་བསྡད་ཀྱི་འདུག་ར། དེ་ལ་སོང་ན་ཡང་དྲི་བ་ཅིག་རེད། ག་འདྲས་རག་ཡིན་ན། ཡང་ཁོ་རང་ཚོས་ང་ཚོ་ལ་ཉམས་ཞིབ་བྱེད་བསྡད་ཀྱི་ཡོད་རེད། ཅིག་ཡོད་ར། དེ་འདྲས་ཤུགས་ཆེན་པོ་འགྲོ་ཞིག་སླེབས་སོང་ར་ཚོ། ཨ་ནི་འདི་རྗེས་ལ་ད་ག་ལབ་དགོས་རེད། ཡིན་ནའི་དུས་ད་ལོ་20་ལྷག་ཙམ་ག་ལ་ཝེབ་སའིཊ་ཡོད་ར། ཝེབ་སའིཊ་བརྒྱུད་ནས་དྲ་འབུ་སླེབས་དེ་ད་རྦད་ལེ་ལེ་པ་འགྲོ་ཞིག་བསྡད་ཀྱི་འདུག་ད་ལྟ་2013 14་དེ་མ་ནས་མང་པོ་བྱུང་སོང་། ད་དམིགས་བསལ་2013 14་ཞུས་ཙམ་པ་ལ་ད་ལྟ་བོད་ནང་ལ་སྐུ་ལུས་མེར་སྲེག་བཏང་ཡ་ད་འདི་དང་ཁ་ཐུག་འབྲེལ་བ་ཚང་མ་དེའི་སྐབས་སུ་ཡང་མང་པོ་དཔེ་སླེབས་ཤག་དམིགས་བསལ་གྱི་ད་ལྟ་2008་འགྲོ་བཞིན་2008་ལ་ད་ལྟ་ག་ལབ་དགོས་རེད། པེ་ཅིང་ཨོ་ལིམ་པིག་སི་དེ་བྱས་ར། འདི་གྱེན་ལངས་ཤུགས་ཆེན་པོ་ལངས་བྱས་དམིགས་བསལ་བོད་ནང་ལོགས་ཡིན་ནི་རེད། བཙན་བྱོལ་ཡིན་ནི་རེད། ནི་སྐུ་ལུས་མེར་སྲེག་བཏང་ཡ་རོ་གནས་ཚུལ་འདི་བྱུང་དུས་ཙམ་པ་ལ་ཨ་ནི་འདི་ད་འདི་སྒང་ལ་བོད་དོན་གྱི་ག་ལབ་ཚོགས་པ་མང་པོ་ཅིག་ལས་ཀ་བྱེད་ཡོད་དུས་ཨ་འདི་དང་འབྲེལ་བ་ཡོད་རྒྱུ་འབུ་མང་པོ་ཞིག་བཏང་ལས་ད་དེ་འདྲའི་གནས་ཚུལ་མང་པོ་བྱུང་ཤག་ཨ་ནི་ད་ཝ་ཊི་སེབ་འདི་ཝེབ་སའིཊ་ཤོར་རེད་ན་ཝེབ་སའིཊ་གི་བརྒྱུད་ནས་ད་ལྟའི་ཡང་ག་ལབ་དགོས་རེད། འབུ་མང་པོ་ཅིག་སླེབས་གནས་ཚུལ་བྱུང་གི་འདུག་ཨ་ནི་འདི་ལ་ང་ཚོས་ཀྱི་ཨེ་ཊེག་ནང་ལ་གཅིག་འདི་ཞུ་གི་རེད། ཝ་ཊརིང་ཧོལ་ལབ་ནི། ཝ་ཊརིང་ཧོལ་ལབ་ན་ད་གལ་སྲིད་སྤྱི་ཚོགས་གཅིག་ལ་ངས་འབུ་གཅིག་བཏང་ཡིན་ན། མི་རེ་རེ་གི་ཁ་པར་ནང་ལ་འགྲོ་བྱས་འབུ་བཏང་ཡ་དེ་ལས་སླ་ག་རེ་ཡོད་རེད། མི་དེ་ཚང་མ་གིས་ནི་ཝེབ་སའིཊ་ག་དུས་བལྟ་གི་འདུག་གལ་སྲིད་དྲ་ཚིགས་དཔེ་ཆ་བཞག་ན་VOD་ཡིན་ནའི་རེད། ཨ་ནི་ད་ལྟ་ཡ་མཚན་ཅིག་ལ་ང་ཚོས་ཀྱི་འདི་ནང་ལ་གཅིག་ག་རེ་མཐོང་ཤོར་འདྲ་ཞིག་ན་ད་ལྟ་འདི་མ་སུ་རི་ཧོམ་སི་ར། ད་མ་སུ་རི་ཧོམ་སི་འདྲ་ཡིན་པ་འདྲ་ཞིག་ན་སློབ་གྲྭ་ར། ད་སློབ་གྲྭ་གཅིག་གི་ཝེབ་སའིཊ་དེ་འདྲའི་དུས་ཚོད་གཅིག་ལ་ནི་ནང་ལོགས་ལ་འབུ་འཛུལ་གྱི་ཡོད་རེད་གནས་ཚུལ་ནས་བྱུང་ཞིག་ར། དེ་ལ་ཚན་པ་ལ་ཁོང་ཚོས་ཀྱི་གལ་སྲིད་ཝེབ་སའིཊ་གཅིག་ནང་ལོགས་ལ་འབུ་གཅིག་བཞག་ཐུབ་པ་འདྲ་ཞིག་ན་ཝེབ་སའིཊ་དེ་ལ་སུ་ལྟ་ག་སླེབས་ཀྱི་ཡོད་ནའི་རེད། གལ་སྲིད་ཁོང་གིས་ཀམ་པུ་ཊར་ཁ་པར་བརྒྱུད་ནས་ལྟ་རྒྱུ་ཡོད་ནའི་རེད། གློག་ཀླད་བརྒྱུད་ནས་ལྟ་རྒྱུ་ཡོད་ནའི་རེད། འདི་ནང་ལོགས་ལ་ནོར་འཁྲུལ་ད་འབུ་ལས་ཀ་བྱེད་སྟངས་དེ་ག་རེ་ནོར་འཁྲུལ་གཅིག་ཡོད་ན་ནོར་འཁྲུལ་འདི་བརྒྱུད་ནས་ཡར་འཛུལ་སླེབས་དེ་ད། གལ་སྲིད་ནོར་འཁྲུལ་འདི་ཡོད་འདྲ་ཞིག་ན་འོ་འདི་ཁ་པར་ནང་འབུ་འཛུལ་སླེབས་ད་ཡིག་ཆ་ཚང་མ་རྐུ་མ་རྒྱག་ད་དེ་འདྲའི་གནས་ཚུལ་མང་པོ་མཐོང་བསྡད་ཀྱི་འདུག་ར། ཨ་ནི་2022་འདྲ་ཡིན་པ་འདྲ་ཞིག་ན་ད་དེ་དུས་སྐབས་སུ་ག་རེ་ཞུ་དགོས་རེད། ང་ཚོའི་གི་ཨེ་ཊེག་ད་ཞེད་སྣང་ཚ་ཤོས་གཅིག་ཡང་དེ་དུས་སྐབས་སུ་འགོ་ནས་གཅིག་མཐོང་སོང་ར། ཨ་ནི་འདི་ད་ལྟ་འདི་ཞུ་གི་ར། ད་ལྟ་zero day attack་ལབ་ནི། འདི་ལ་ག་རེ་ཡིན་རྒྱུ་ད་འདི་ཊེག་ནི་ཀལ་འདི་ཚིག་འདྲ་ཅིག་རེད། ཡིན་ནའི་ཐ་སྙད་འདྲ་ཞིག་རེད། ཡིན་ནའི་འདི་དོན་དག་ག་རེ་ལབ་ན་འབུ་གཅིག་བཟོས་ཡོད་རེད་ཟེར་ར། འབུ་འདི་གི་ཨ་ནི་ག་ལབ་དགོས་རེད། གློག་ཀླད་འདྲ་ཡིན་པ་རེད་ཟེར་ན་གློག་ཀླད་འདི་གི་ནོར་འཁྲུལ་འདི་ལ་བརྟེན་ནས་འབུ་འདི་བཟོས་ཀྱི་རེད་ཟེར། ཡིན་ནའི་གློག་ཀླད་ད་གལ་སྲིད་ཀུ་ཤུ་ཁ་པར་ཀུ་ཤུ་གློག་ཀླད་ཡིན་པ་འདྲ་ཞིག་ན་ཀུ་ཤུ་བཟོ་གྲྭ་ཁོ་རང་ཚོ་གི་ནོར་འཁྲུལ་ཡོད་ཁོ་རང་ཚོ་ཧ་གོ་གི་མ་རེད། འདི་ལ་བསམ་པ་ལ་ང་ཚོ་ནམ་རྒྱུན་ཡིན་ན་ག་དུས་ནས་འདི་ཞུ་གི་ཡ་གསར་སྣོན་བྱེད་དགོས་རེད། ཨབ་ཌེཊ་བྱེད་དགོས་རེད་འདི་ཞུ་གི་ཡ། འདི་ལ་བསམ་པ་ལ་གལ་སྲིད་ཨབ་ཌེཊ་བྱེད་པ་འདྲ་ཞིག་ནས་ཕན་ཐོགས་ཀྱི་ཡོད་མ་རེད། ཨ་ནི་དེ་འདྲ་འདྲ་ཞིག་ན་འབུ་ད་ཞེད་སྣང་ཚ་ཤོས་འདྲ་བརྩི་དགོས་རེད་ར། དེ་འདྲ་རོ་ཅིག་ཡང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་འབུ་སླེབས་འགྲོ་གནས་ཚུལ་དེ་འདྲས་བྱུང་ཤག་ར། འདི་བས་ཨ་ནི་ད་ལྟ་ཕལ་ཆེར་ད་ལྟ་ད་འབུ་བཏང་མཁན་འདི་གི་བོད་མིའི་སྒྲིག་འཛུགས་ཡིན་ཡིན་མདོག་མདོག་བྱས་ནས་ནི་ཡིག་ཆ་དེ་འདྲས་བཏང་སླེབས་འགྲོ་ད་ཡིག་ཆ་བཀྲམ་སླེབས་འགྲོ་ད་ཨ་ནི་དེ་འདྲས་ཀྱི་བརྒྱུད་ལམ་བརྒྱུད་ནས་ནི་འབུ་བཏང་སླེབས་དེ་འདྲས་གནས་ཚུལ་དེ་འདྲས་མཐོང་བསྡད་ད། ལགས་སོ་ལགས་སོ་ལགས་སོ། ད་སྤྱིར་བཏང་ནས་ཡང་ད་ཁྱེད་རང་གིས་གསུངས་པ་ནང་བཞིན་དྲ་རྒྱའི་ཐོག་ནས་འདི་བྱས་ཏེ་ང་ཚོ་བོད་པ་གཅིག་པུ་མ་རེད། སྤྱིར་བཏང་ནས་ད་འཛམ་གླིང་ཚང་མ་ལ་རེད། ད་ཨ་རིའི་ངོས་ནས་ད་རྒྱ་ནག་གི་ད་ཊིག་ཊོག་དང་དྲ་རྒྱ་མང་པོ་ཅིག་སྤྱིར་བཏང་ནས་བཀག་དགོས་རྒྱུ་མཚན་ཁོ་རང་ཁོ་ཚོའི་གི་ད་དྲ་རྒྱའི་ཐོག་ནས་གསང་མྱུལ་གྱི་ལས་དོན་མང་པོ་ཅིག་སྤེལ་གྱི་ཡོད་སོང་ཙང་དེ་འདྲ་བྱེད་ཀྱི་འདུག་ལབ་ནས་ད་ལྟ་ད་སྲིད་དོན་ཉེས་ཆད་བཀལ་ད་དེ་འདྲས་ཀྱི་སེང་ཤན་བྱེད་ཀྱི་གསར་འགྱུར་མང་པོ་ཞིག་ཐོན་ཡོང་གི་ཡོད་རེད་བ། དེ་ང་ཚོ་ད་ད་ལོ་ཉེ་ཆར་འདྲ་བོ་ཆ་བཞག་ན་ད་Tibet Post་ལབ་ནས་ད་ལྟ་ང་རང་ཚོ་བོད་པའི་གི་གསར་འགྱུར་བརྒྱུད་ལམ་གཅིག་རེད། ད་ག་ནང་བཞིན་གྲྭ་ཚང་གི་རྒྱུད་སྨད་གྲྭ་ཚང་གི་ད་དྲ་རྒྱ་གཅིག་ལ་ཡ་འདུག་སེ་བྱས་པའི་གི་གནས་ཚུལ་ཅིག་ཐོན་སོང་བ། དེ་བྱེད་དུས་སྤྱིར་བཏང་ནས་འཛམ་གླིང་ཁྱོན་ཡོངས་ལ་ཡ་ད་གཞུང་དང་ཚོགས་པ་དང་དེ་འདྲས་ལ་ཡ་ཅིག་ད་དྲ་རྒྱའི་ཐོག་ནས་ད་ལྟ་དེ་འདྲས་ཀྱི་གནོད་འཚེ་ཡོང་བསྡད་ཡ་འདི་དང་ང་ཚོ་བོད་པའི་སྤྱི་ཚོགས་ལ་ཡོང་ཡ་ཅིག་ར་འདི་བར་ལ་ཁྱད་པར་འདྲ་བོ་ཅིག་ག་རེ་གཟིགས་སེ། ཚང་མ་ཁོང་ཚོ་ཡོང་སྟངས་གཅིག་པ་འདྲ་བོ་ཡིན་ན་ཡང་བོད་པ་ལ་ཡ་དམིགས་སུ་བཀར་ནས་ཅིག་ལྡིར་ས་འདྲ་བོ་ཅིག་ག་འདྲ་ཡོད་ན་ག་རེ་གཟིགས་སེ། ཨ་ལེ། ད་འདི་ད་ལྟ་ལྷ་མོ་ལགས་གསུངས་སོང་བ་ལ་ང་འདི་ཅིག་དྲན་པ་གསོས་སོང་ར། ད་ང་ཚོའི་གི་ད་ལྟ་ཉམས་ཞིབ་འདི་ནང་ལོགས་ལ་ད་ལྟ་Citizen Lab་ད་ལྟ་ཁོ་རང་ད་ལྟ་འདི་ག་ལབ་ཞིབ་འཇུག་བྱེད་མཁན་གྱི་ད་ལྟ་ཚོགས་པ་ཅིག་ཡོད་རེད། ཨ་ནི་འདི་ད་ལྟ་University of Toronto་གི་བར་ལ་སླེབས་པ་རེད་ར། ཨ་ནི་འདི་ཁོ་རང་ཚོ་ཁེ་ན་ཌ་ལ་རྟེན་གཞི་བྱེད་དགོས་བྱས། ཨ་ནི་ཁོ་རང་གི་ད་ལྟ་ཕ་གི་ཚོགས་པ་འདི་གི་ལས་བྱེད་ད་ལྟ་མ་ས་ཤི་ལབ་ནི་ཁོ་རང་ང་ཚོ་ཉམས་ཞིབ་ལ་རོགས་པ་དཔེ་ཡག་པོ་བྱས་སོང་ར། ཨ་ནི་ང་ཚོ་ད་ག་ལབ་དགོས་རེད། ཌེ་ཊ་ད་ཉམས་ཞིབ་བྱེད་ཚུལ་གཙོ་བོ་འདི་ཌེ་ཊ་བྱས་ར། ཌེ་ཊ་སྒང་ལ་འདི་སྤྲད་ཡིན་ནའི་རེད། ཡང་མཉམ་དུ་སྙན་ཐོ་འདི་ག་ལས་ཀ་བྱས་ནས་འདི་ག་ལབ་དགོས་རེད། བརྒྱུད་ལམ་འདི་བརྒྱུད་ནས་ནི་ཐུགས་རྗེ་གནང་ཅིག་ཞུ་དགོས་བསམ་སོང་ར་ཁོ་རང་ལ། ཨ་ནི་ད་ལྟ་ད་ག་ལབ་དགོས་རེད། ཉེ་ཆར་ད་ལྟ་འདི་བཀྲ་ཤིས་ལྷ་མོ་ལགས་གསུངས་ནང་བཞིན་རེད། འདི་ཝེབ་སའིཊ་འདི་འདྲའི་ཨེ་ཊེག་མང་པོ་བྱུང་ཡོད་ར། འདི་ག་ལབ་དགོས་རེད། འདི་ངས་ནི་ཞུ་ནང་བཞིན་ཝེབ་སའིཊ་འདི་ག་དུས་ནས་ཡོང་བསྡད་ཡོད་རེད་ཤག་ར། འདི་ལ་བསམ་པ་ལ་ང་ཚོ་འདི་བརྒྱུད་ནས་ག་ལབ་དགོས་རེད། ཐབས་ལམ་འགྲོ་མ་སོང་ན་ད་ཅིག་དུས་ཚོད་ཅིག་སླེབས་ཤག་བསམ་གྱི་འདུག་ཁ་ཅིག་ན་ད་ལྟ་བར་དུ་ང་ཚོ་ཝེབ་སའིཊ་བརྒྱུད་ནས་མང་པོ་སླེབས་ཡོད་རེད། ཨ་ནི་ཝེབ་སའིཊ་དཔེ་ཆ་བཞག་ན་མང་པོ་དཔེ་ཡོད་ར། ང་ཚོ་སྤྱི་ཚོགས་ནང་ཚང་མ་གིས་ལྟ་བསྡད་དེ་འདྲས། དེ་འདྲའི་གལ་སྲིད་ནང་ལ་འབུ་གཅིག་འཛུལ་བ་རེད་ཤག་ན་ཨ་ནི་ང་ཚོ་སྤྱི་ཚོགས་ཚང་མ་ནང་ལོགས་ལ་གློག་ཀླད་དང་དེ་འདྲའི་ནང་ལ་འབུ་འཛུལ་ཉེན་ཁ་ཆེ་རེད་ད། དེ་ལབ་དུས་ང་ཚོ་གིས་ད་ལྟ་བར་དུ་ཚོགས་པ་ད་ཚོགས་པ་ཚང་མ་སོ་སོའི་ཝེབ་སའིཊ་རེ་རེ་ཡོད་རེད། ད་ད་ལྟ་ང་ཚོ་གིས་བེད་སྤྱོད་བྱེད་དེ་ཁར་ཝར་ཌི་པི་རེ་སི་བེད་སྤྱོད་བྱེད་དགོས་ར། འདི་ལ་བསམ་པ་ལ་ཡང་ཐབས་ལམ་གཞན་པ་ག་རེ་འདུག་ཊུལ་གཞན་པ་ག་རེ་ག་རེ་འདུག་ང་ཚོ་གི་CMS་ཞུ་གི་ར། Content Management System། དེ་འདྲ་རུ་ཅིག་ཡང་ཝར་ཌི་པི་རེ་སི་མིན་པ་གཞན་པ་གི་འདུག་དེ་འདྲའི་ཅིག་ངས་ལྟ་ཡ་དུས་ཚོད་སླེབས་ཤག་བསམ་གི་འདུག་ར། མཉམ་དུ་ང་ཚོ་གི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཝེབ་སའིཊ་བཟོ་བ་ཙམ་གྱིས་འགྲིག་གི་ཡོད་འགྲོ་ཤག་ད་འདི་གཅིག་པུ་མ་ར། ཝེབ་སའིཊ་བཟོས་བྱས་ཝེབ་སའིཊ་འདི་རྒྱུན་རིང་པོ་གནས་ཐུབ་བཙན་པོ་བསྡད་ཐུབ་ཡ་ལ་ག་རེ་ག་རེ་བྱེད་དགོས་འདུག་མི་གཅིག་དོ་བདག་གཅིག་དགོས་འདུག་དགོས་མི་འདུག་དེ་འདྲའི་གི་བསམ་བློ་བཏང་ཡ་ངས་གལ་ཆེན་པོ་རེད་བསམ་གི་འདུག་ར། ཁ་ཅིག་ཤོད་འགྲོ་ཤག་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་གལ་སྲིད་ཝེབ་སའིཊ་འདྲ་ཅིག་དྲ་ཚིགས་འདྲ་ཅིག་གལ་སྲིད་ནང་ལ་འབུ་འཛུལ་བ་འདྲ་ཞིག་ན་ཝེབ་སའིཊ་བཟོ་མཁན་དེ་གི་སུ་དགོས་ཀྱི་རེད་ཤག་དེ་སོ་སོ་འགན་ཆགས་དགོས་ར། མེད་པ་བཟོ་ཡ་ནི་རེད། བཀག་ཡ་ནི་རེད། གནས་སྐབས་རིང་ལ་འབུ་མ་བཏོན་ཡ་ནི་རེད། དེ་ཆ་ཚང་པ་ལ་གལ་སྲིད་ཡང་དེ་འདྲའི་མེད་པ་འདྲ་ཞིག་ན་ཡང་དེ་ཁ་ལོ་སྤྱི་ཚོགས་ཚང་མ་ལ་བརྡབ་གསིག་སྤྲད་ཡ་དེ་འདྲའི་གནས་ཚུལ་ཆགས་འགྲོ་ད། ད་གལ་སྲིད་ང་ཚོའི་གི་བོད་པའི་སྤྱི་ཚོགས་དང་རྒྱལ་སྤྱིའི་གི་ཁ་ལོ་རེད་ད་ཀོ་མུ་ནི་ཊི་ཞུ་གི་ར། དེ་འདྲའི་གི་ང་ཚོའི་ཁྱད་པར་ག་ལ་ནི་བསམ་བཏང་བ་འདྲ་ཞིག་ན་ད་ལྟ་འདི་ངས་ནི་ད་ལྟ་ངས་མ་ས་སི་ཞུ་ཁོ་རང་གི་ ཁོ་རང་གིས་ད་ལྟ་ཨིན་ཇིའི་ཚིག་ཅིག་ག་ལབ་དགོས་རེད། ནམ་རྒྱུན་ནས་ཁོ་རང་དེ་ག་རང་གསུང་གི་འདུག་ར། འདི་ངེད་ཀྱིས་ལད་མོ་དཔེ་མཐོང་གི་འདུག་འདི་ལབ་འདུག Canaries in the coal mine ལབ་ནས། ད་ལྟ་དཔེ་ཆ་བཞག་ན་ང་ཚོའི་གི་ཀོ་ལ་ཡོད་ར། ཀོ་ལ་གི་ད་ལྟ་དེ་བཏོན་ས་རི་གཏེར་ཁང་འདི་ནང་ལོགས་ལ་དང་པོ་ཉིད་ནས་མི་འགྲོ་གི་མི་འདུག་ཨ་ནི་མི་ག་ལབ་དགོས་རེད། ད་གཏེར་སྔོག་དུས་ཙམ་པ་ལ་ཨོག་སི་ཇན་ལབ་ར། ཨོག་སི་ཇན་འདང་མ་འདང་ལབ་དེ་ཁོང་ཚོས་ཀྱི་ནང་ལོགས་ལ་འདི་བཞག་ཡོད་ད། བྱིའུ་ཅིག་བཞག་ཡོད་ད། ཨ་ནི་བྱིའུ་འདི་ཤི་བ་འགྲོ་ཞིག་ན་ཨ་ནི་ཨོ་ད་འདི་ལ་དེ་ཨོག་སི་ཇན་ཉུང་དྲགས་ཤག་ལབ་ནི་ག་ལབ་དགོས་རེད། སྔོན་བརྡ་སླེབས་ས་འགྲོ་ཅིག་ཡ། ད་ཊེསི་བྱེད་ས་འགྲོ་ཅིག་ར། འདི་ལ་ཙམ་པ་ལ་ད་ང་ཚོ་བོད་པའི་སྤྱི་ཚོགས་འདི་ད་ག་ལབ་དགོས་རེད། ལྟ་སྟངས་དེ་དེ་འདྲ་འགྲོ་ཞིག་རེད་ཤག་རྒྱ་མི་གཞུང་གིས་དང་པོ་ཉིད་ནས་རྒྱལ་སྤྱི་དང་དེ་འདྲའི་སྤྱི་ཚོགས་གཞན་པ་དང་དེ་འདྲའི་སྒང་ལ་འབུ་མ་བཏང་སྔོན་དང་པོ་ཉིད་ནས་བོད་པ་སྒང་ལ་བཏང་། བོད་པ་སྒང་ལ་འགྲོ་གི་འདུག་འགྲོ་གི་མི་འདུག་དེ་ཕྱིན། ཨ་ནི་དེའི་རྗེས་ལ་ཡག་པོ་ཅིག་འགྲོ་ཞིག་དེ་འདྲ་ཡིན་པ་འགྲོ་ཤག་ཝི་གུར་ག་ཅིག་སྤྱི་ཚོགས་ཡིན་ནའི་འདྲ་ཡང་མང་པོ་ཡོད་ར། མའི་ནོ་རི་ཊིས་ཀོ་མུ་ནི་ཊི་མང་པོ་ཡོད་ར། ཁོང་ཚོ་བཏང་ནས་ད་ཨ་ནི་ང་ཚོ་བརྙན་ཐུང་ནང་ལ་མང་པོ་ཅིག་བོད་པ་ལ་ག་ལབ་དགོས་རེད། འབུ་བཏང་རྒྱུ་དང་གཅིག་པ་གཅིག་རྐྱང་ཡང་ཝི་གུར་གཞན་པ་ལ་བཏང་རྒྱུ་དེ་འདྲའི་བརྙན་ཐུང་མཉམ་མཉམ་དུ་ཐོན་ནས་དེ་འདྲ་མང་པོ་འདུག་ར། ལགས་སོ། ལགས་སོ། ཨ་ནི་སྤྱིར་བཏང་ནས་ད་ལྟ་རྣམ་པ་ཚོས་ཀྱིས་ད་ལྟ་བརྙན་ཐུང་གཉིས་ནང་ལོགས་ནས་ད་ལྟ་སའི་བར་ཨེས་པི་ནེཇ་ཞུ་ཡས་དེ་ནང་ལོགས་ལ་ད་རྣམ་པ་ཚོས་ཀྱིས་འདས་པའི་ལོ་20་ནང་ལོགས་ཀྱི་ད་ད་ལྟ་བར་དུ་དྲ་རྒྱའི་བདེ་འཇགས་དང་འབྲེལ་བའི་གི་གནད་དོན་ཚང་མ་ལ་ཡ་འདུག་སེ་ད་ཉམས་ཞིབ་གནང་ཡིན་གསུང་གི་ཡོད་ར། ད་ལྟ་ཁྱེད་རང་གིས་ཝ་ཊི་སི་ཨེབ་བརྒྱུད་ནས་ད་འཇབ་རྒོལ་གྱི་གནད་དོན་ཚབས་ཆེན་པོ་འདི་འདྲ་གསུངས་སོང་། ད་ག་ནང་བཞིན་དྲ་རྒྱའི་ཐོག་ནས་གསུངས་སོང་། ད་འདས་པའི་ལོ་20་འདིའི་ནང་ལོགས་ལ་ད་ལྟ་བར་དུ་བྱུང་བའི་ནང་ལོགས་ལ་ད་ག་ལབ་དགོས་རེད། དྲ་རྒྱའི་ཐོག་ནས་གནས་ཚུལ་རྐུ་མ་རྒྱག་ཡ་ཡིན་ནའི་རེད། གནོད་སྐྱེལ་ཡ་ཡིན་ནའི་རེད། ཚབས་ཆེ་ཤོས་འདྲ་བོ་ཅིག་ག་རེ་མཐོང་སོང་། འདི་གི་གནོད་ག་ཚོད་འདྲ་བོ་ཅིག་སྐྱེལ་ཐུབ་ཡོད་རེད། ད་ང་ཚོའི་གི་དྲ་འབུ་ག་ལབ་དགོས་རེད། ང་ཚོ་འབྱོར་དུ་ཞུ་བ་འདྲ་ཞིག་ན་ཡང་འདི་གི་དྲ་འབུ་འབྱོར་ཡོད་ཆེ། ཨེ་ཊེག་བྱེད་ཡོད་ཆེ། ཡིན་ནའི་ཁ་པར་ནང་ལ་འབུ་འཛུལ་ཤག་འདི་ཞུ་གི་མེད་ར། ཡང་འདི་ག་ལབ་དགོས་རེད། ག་ཚོད་མང་ལོས་འཛུལ་ཤག་ཁྱབ་ཆེ་ལོས་འཛུལ་ཤག་གནོད་མང་ལོས་སྐྱེལ་ཤག་འདི་ཡང་རྦད་ཁོ་ར་ལོགས་ཀ་ཆགས་འགྲོ་ར། ཡིན་ནའི་ང་ཚོའི་གི་མཐོང་ཡ་ལ་ད་ལྟ་འདི་ངས་ནི་ཞུ་གི་ནང་བཞིན་རེད། ད་ལྟ་ཝ་ཊི་སི་ཨེབ་དང་ད་ལྟ་ཛི་རོ་ཌེ་ག་ལབ་དགོས་རེད། དྲ་འབུ་བཏང་རྒྱུ་བྱེད་ཀྱི་རེད། དེ་ཚོ་གཉིས་འགྲོ་ཤེ་ན་ད་ཞེད་སྣང་ཚ་ཤོས་འགྲོ་ཞིག་མཐོང་སོང་ར། ཨ་ནི་ཡིན་ནའི་འདི་གཅིག་ཞུ་དགོས་བསམ་སོང་ར། མཉམ་དུ་ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། དྲ་རྒྱ་སླེབས་ནས་ཕྱིན་ནས་ནི་སོ་སོ་གི་ད་གོམས་གཤིས་འགྲོ་བརྗོད་ར། ང་ཚོ་གི་བི་ཧེ་ཝི་ཡར་ཞུ་གི་ར་ཨིན་ཇི་ནང་ལོགས། ད་འདི་དཔེ་ཆ་བཞག་སྔོན་མ་ཡིན་ན་དང་པོ་ཨི་མེལ་མང་པོ་བེད་སྤྱོད་བྱེད་དགོས་རེད། དེ་ནས་ཁ་པར་སླེབས་ཀྱི་ཁ་པར་བེད་སྤྱོད་བྱེད་དགོས་ཚུལ་རེད། དེ་ནས་ཝ་ཊི་སི་ཨེབ་བེད་སྤྱོད་བྱེད་དགོས་ཚུལ་རེད། དེ་ནས་ཀུ་ཤུ་ཁ་པར་མང་བ་བེད་སྤྱོད་བྱེད་དགོས་ཚུལ་རེད། ཅིག་གི་ར་དེ་འདྲས་ཀྱི་ག་ལབ་དགོས་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་འགྱུར་བ་ག་རེ་ཐེབས་ཀྱི་ཡོད་ནའི་འདི་ལས་དཔེ་ཨ་ནི་རྒྱ་ནག་གཞུང་ཡིན་ནའི་རེད། ཁོ་རང་ཚོས་ཀྱི་ད་ག་ལབ་དགོས་རེད། ཁོ་རང་ཚོ་ཁ་ཐུག་བྱེད་ཀྱི་མེད་ནའི་འདི་ངས་ནས་བཀྲ་ཤིས་ལྷ་མོ་ལགས་གསུངས་པ་ནང་བཞིན་རེད། ད་ནི་ཁོང་ཚོས་ཀྱི་ད་ཡང་འགྲོ་སྟངས་ཅིག་ད་ནི་ཨམ་སུན་གྱི་ཅིག་ཁོང་ཚོ་འདི་ངས་ནས་ཌེ་ཊ་མར་ཐོན་གྱི་ཅིག་འདི་ནང་ལོགས་ལ་ཁོང་ཚོས་ཀམ་པ་ནི་མང་པོ་ཅིག་ལ་ཁོ་རང་ཚོས་རྒྱ་ནག་གཞུང་མཉམ་དུ་ལས་ཀ་བྱེད་ཆེད་ནི་ཁོང་ཚོས་རྒྱ་ནག་གཞུང་གི་ལས་ཀ་དེ་ཚོ་ཁོ་རང་ཚོ་ལ་བྱེད་བཅུག་ཡ་འགྲོ་ད་དེ་འདྲས་ཆེད་ད་འདི་ལ་ཚན་པ་ལ་ནི་ང་ཚོས་ཀྱི་ག་ལབ་དགོས་རེད། སྤྱི་ཚོགས་ནང་ལ་འགྱུར་བ་ག་རེ་ཐེབས་ཀྱི་ཡོད་ནའི་འདི་ལ་དཔེ་ཡང་དྲ་འབུ་གསར་པ་བཏང་ལས་འགྲོ་ད་ཡང་བཏང་སྟངས་གསར་པ་ལས་འགྲོ་དེ་འདྲའི་གནས་ཚུལ་ནི་མཐོང་སླེབས་ཀྱི་རེད་བསམ་གྱི་འདུག་ད་གལ་སྲིད་ང་ཚོས་ཀྱི་ད་ལྟ་དེ་ལ་ཡང་ཅིག་སྤྱི་ཚོགས་ནང་ལ་འགྱུར་བ་ཅིག་འགྲོ་བ་འདྲ་ཞིག་ན་ཡང་ཅིག་ཅང་འདི་དང་འབྲེལ་བ་ཡོད་ཀྱི་ཡང་འབུ་གསར་པ་ནས་འབྱོར་སྲིད་ར། ལགས་སོ། དེ་ནས་ད་རྣམ་པ་ཚོས་ཀྱི་བརྙན་ཐུང་འདུག་སེ་མར་ལྟ་དུས་སྒང་ལ་ད་ལྟ་ད་2009་ལོ་ལ་ཕལ་ཆེར་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དྲ་རྒྱའི་ཐོག་ནས་ཀྱི་ད་གནོད་འཚེ་བྱུང་བཞིན་པ་གི་དང་འབྲེལ་ནས་ད་ལྟ་གྷོ་སི་ནེཊ་ལབ་ནས་ཁོ་རང་ཚོ་སྙན་ཐོ་ཞིག་བཏོན་གནང་འདུག་གྷོ་སི་ནེཊ་གི་དྲ་རྒྱའི་ཐོག་ནས་ད་ཅིག་གནོད་འཚེ་སྐྱེལ་གྱི་དེ་འདྲ་ཁོ་རང་ཚོ་དྲ་བ་ཅིག་ཡོད་རྒྱུ་ཅིག་ག་དེ་དེ་མཇུག་ལ་ཡ་ད་ད་ལྟ་བར་དུ་ད་དྲ་རྒྱའི་བདེ་འཇགས་ཀྱི་ཚོང་ལས་ཁང་འདྲ་མིན་གྱི་ད་སྙན་ཐོ་ཁྱོན་ད་ལྟ་63་ཙམ་ཅིག་བཏོན་ཡོད་རེད་ལ་དེ་འདྲས་ཅིག་གསུངས་ཤག་ད་ལན་རྣམ་པ་ཚོས་ཀྱི་སྙན་ཐོ་གཉིས་འདུག་འདོན་སྤེལ་གནང་ཡོད་རེད་བ། སྤྱིར་བཏང་ནས་ད་རྒྱལ་སྤྱིའི་ཚོང་ལས་ཁང་གཞན་པ་གི་སྙན་ཐོ་འདོན་སྤེལ་གནང་བ་དང་ད་ལྟ་རྣམ་པ་ཚོས་ཀྱི་འདོན་སྤེལ་གནང་བཞིན་པའི་གི་ད་ལྟ་སྙན་ཐོ་གཉིས་འདི་གའི་བར་ལ་ཁྱད་པར་ག་རེ་ཡོད་རེད། ཨ་ལས། ད་ག་ལབ་དགོས་རེད། སྤྱིར་བཏང་སྙན་ཐོ་མང་པོ་ཞིག་བཏོན་ཡོད་ར། ང་ཚོ་བོད་པའི་སྤྱི་ཚོགས་ལ་ནི་ག་ལབ་དགོས་རེད། དྲ་འབུ་སླེབས་རྒྱུ་འདི་ག་གནས་ཚུལ་དེ་འདྲའི་གནས་ཚུལ་རེ་རེ་བྱུང་རྒྱུ་རེ་རེ་ག་ག་ལབ་དགོས་སྙན་ཐོ་མང་པོ་དཔེ་མཐོང་སླེབས་ཡོད་ར། ཨ་ནི་ང་ཚོས་ཀྱི་ད་ལྟ་ཉམས་ཞིབ་བྱེད་ཙམ་པ་ལ་ང་ཚོས་ཀྱི་གཞི་བཞག་ས་ཅིག་ཡོད་ར། ཨ་ནི་གཙོ་བོ་གཅིག་དེ་ང་ཚོས་ཀྱི་ད་ལྟ་སྙན་ཐོ་63་འདི་ག་ལ་གཞི་བཞག་རྒྱུ་འདྲ་ཞིག་ར། འདི་ནང་ལོགས་ལ་ཁོ་རང་ཚོས་ཀྱི་ད་དེ་དུས་སྐབས་སུ་དུས་ཚོད་ཡིན་ནའི་རེད། ཅིག་ར་དྲ་འབུ་སླེབས་སྟངས་ཡིན་ནའི་རེད། འབྱོར་ས་ཡིན་ནའི་རེད། དེ་ཚོའི་གནད་འགག་ཁ་ཤས་ཤིག་ལ་ལྟ་ཆེད། ཨ་ནི་གཉིས་པ་འདི་ང་ཚོས་ཀྱི་ག་ལབ་དགོས་རེད། ད་ཉམས་ཞིབ་བྱེད་ཙམ་ཌེ་ཊ་གལ་ཆེ་ཆེ་ར། གཅིག་འདི་ད་ལྟ་ང་ཚོ་ད་བོད་དོན་ལས་འགུལ་ལྟེ་གནས་ཁང་ཡིན་ནའི་རེད། ཊིབ་སརཊ་ཡིན་ནའི་རེད། ང་ཚོ་སྤྱི་ཚོགས་ནང་ལ་ལས་ཀ་བྱེད་ཡོད་དུས་ཡང་ང་རང་ཚོ་ལ་ཅིག་ཌེ་ཊ་ཁ་ཤས་ཅིག་ཡོད་ར། འདི་ག་ལ་གཞི་གཅིག་བཞག་གསུམ་པ་དེ་ལ་ནི་ང་ཚོས་ཀྱི་གཞི་བཞག་ས་གཅིག་འདི་ད་བོད་དོན་འཐབ་རྩོད་ཀྱི་ད་དྲ་རྒྱའི་གི་སླེབས་ནས་ཕྱིན་ནས་འདིའི་ནང་ལོགས་ལ་སུ་སུ་དང་འབྲེལ་བ་ཆགས་ཀྱི་འདུག་གནས་ཚུལ་དེ་འདྲ་མང་པོ་བྱུང་དུས་ཙམ་པ་ལ་འདི་ནང་སུ་སུ་འབྲེལ་བ་བྱེད། ཁོ་རང་ཚོ་ལ་ཁ་ཐུག་བཅར་བྱས་ནི་ཨིན་ཊར་བིའུ་ལེན་དང་ཅིག་ར་ཁོ་རང་ཚོ་གི་ཊེ་སི་ཊི་མོ་ནི་ཞུས་ར། ཨ་ནི་འདིའི་སྒང་ལ་གཞི་བཞག་བྱས་ནི་ང་ཚོ་སྙན་ཐོ་གཉིས་བཏོན་ནས་ཀྱི་འགྲོ་བཞིན་ར། ད་འདི་ཡིན་དུས་ཙམ་པ་ལ་ང་ཚོའི་གི་གཙོ་བོ་དམིགས་ཡུལ་གཅིག་འདི་ ག་ལབ་དགོས་རེད། ད་ལྟ་ཡིན་རྒྱུ་སྙན་ཐོ་63འདི་ནང་ལོགས་ལ་གནས་ཚུལ་ད་ལྟ་ག་ལབ་ཊེག་ནི་ཀལ་གྱི་གནས་ཚུལ་མང་པོ་ཞིག་ཡོད་རེད། ཡིན་ནའི་ང་ཚོའི་འདི་ནང་ལོགས་ལ་ག་ལབ་དགོས་རེད། ཊེག་ནི་ཀལ་གཅིག་པུ་མེད་པ་བྱས་འདི་རྒྱབ་ལ་རྒྱབ་ལྗོངས་ཅིག་ཡོད་ར། དཔེ་ཆ་བཞག་ན་སྒྲུང་དང་མ་སོང་ན་ང་ཚོ་ལ་འདི་ག་རེ་བྱས་ནས་འབྱོར་ཡིན་ན། སུ་ལ་འབྱོར་ཡིན་ན། འདི་གོ་སུ་གནས་སྟངས་ག་འདྲ་ཞིག་ན་ཅིག་ཡོད་ར། ང་རང་ཚོ་གི་སྒྲུང་དང་མ་སོང་ན་གཅིག་བྱས། གཉིས་པ་འདི་ལ་ནི་འབྱོར་ས་འདི་གི་གཅིག་ཡོད་ར། གདོང་བཞག་ཐུབ་ཡ་ཅིག་ཡོད་ར། གཞན་པ་ང་ཚོ་གི་གནས་ཚུལ་ཅིག་བྱུང་ཤག་ད་ནི་ཨ་འདྲ་འདྲ་ཅིག་ར། ཁོ་རང་ཚོ་གི་འདི་ད་ལྟ་འདི་དྲ་རྒྱ་ག་ལབ་དགོས་རེད། སྙན་ཐོ་63འདི་ནང་ལོགས་ལ། ཡིན་ནའི་ང་ཚོ་འདི་ནང་ལོགས་ལ་ཅིག་གདོང་དེ་སྦྱར་ཐུབ་ཡ་ད་ཅིག་ར། འདི་ཡིན་ན་རང་བཞིན་གྱི་ང་རང་ཚོ་ནི་རེད། སྒྲུང་འདི་ང་རང་ཚོ་གི་ཡག་ག་ཤེས་ཐུབ་ཀྱི་ཡོད་དུས་འདི་ཅིག་གི་ར། གཉིས་པ་དེ་ལ་ནི་ད་ལྟ་ག་ལབ་དགོས་རེད། ང་རང་ཚོ་གི་ཉམས་ཞིབ་བྱེད་ཙམ་པ་ལ་གཅིག་ཡང་ང་རང་ཚོ་ཡིན་ནི་རེད། དམིགས་ཡུལ་འདྲ་ག་ལབ་དགོས་རེད། མཉམ་དུ་ཞུས་བཞག་ན་གཅིག་འདི་ད་འདི་འདྲ་བྱས་ན་ང་ཚོ་གི་ད་བོད་དོན་ལས་འགུལ་ལྟེ་གནས་ཁང་ཊིབ་སར་གྱི་ད་སྙན་ཐོ་ཅིག་ག་ལབ་དགོས་རེད། རྒྱ་ཆེ་འདྲ་ཅིག་ཚར་དང་པོ་འདྲ་ཆགས་ཀྱི་འདུག་ར། ཡིན་རྒྱུ་ང་ཚོ་འདི་སྔོན་ནས་ད་ལྟ་Great Fire ལབ་ཚོགས་པ་ཅིག་ཡོད་རེད། ཁོ་རང་ཚོ་མཉམ་དུ་ཨ་ནི་ལས་ཀ་བྱེད་གོ་སྐབས་རག་སོང་ར། ཨ་ནི་ཁོ་རང་ཚོ་འདྲ་བྱས་ན་རྒྱ་ནག་ནང་ལོགས་ལ་སེན་སར་ཤིབ་བཀག་སྡོམ་དང་དེ་འདྲའི་སྒང་ལ་རང་ལས་ཀ་བྱེད་བསྡད་ཀྱི་འདྲ་ཞིག་རེད། ཨ་ནི་འདི་ནང་ལོགས་ལ་སྙན་ཐོ་གཅིག་ནང་ལོགས་ལ་ང་ཚོ་གི་ད་བོད་ནང་ལོགས་ད་ཡིན་ནི་རེད། རྒྱ་ནག་ནང་ལོགས་ལ་བོད་པའི་གི་མཉེན་ཆས་ནི་ག་ཚོད་བཀག་ཤག་དེ་འདྲའི་སྒང་ལ་ལས་ཀ་བྱེད་གོ་སྐབས་རག་སོང་ར། ད་སྙན་ཐོ་འདི་གཉིས་འདི་འདྲ་ཡིན་པ་འདྲ་བྱས་ན་ང་ཚོ་གི་ད་ག་ལབ་དགོས་རེད། གོམ་པ་སྤོས་ས་འདྲ་ཅིག་ཡོད་ར། ད་དང་པོ་ཉིད་ནས་ང་རང་ཚོ་གི་ད་ང་རང་ཚོ་ལས་ཁུངས་དེ་ང་རང་ཚོ་ཁ་ཐུག་འབྲེལ་བ་ཆགས་ཀྱི་ཡོད་དུས། ད་དང་པོ་ཉིད་གནས་སྟངས་ག་རེ་རེད་ཤག་ག་རེ་ཆགས་ཤག་ག་རེ་བྱུང་ཤག་ར། འདི་མགོ་ཚོས་གལ་ཆེན་པོ་ཆགས་ཀྱི་དང་། འདིའི་སྒང་ལ་གཞི་བཞག་བྱས་ནས་མ་འོངས་པ་ག་རེ་བྱེད་དགོས་འདུག་དཔེ་ཆ་བཞག་ན་ང་འདི་གཅིག་ཞུ་སྙིང་བྲོ་སོང་ར། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཔེ་ཆ་བཞག་ན་2012ལ་འབུ་འབྱོར་རྒྱུ་གཅིག 2013 14 15 16ལ་མུ་མཐུད་ནས་ཁོ་རང་ལོ་གསུམ་བཞི་ནས་བཏང་སླེབས་ཀྱི་གནས་ཚུལ་ནས་མཐོང་བསྡད་ཀྱི་འདུག་ར། འདི་ལ་ཙམ་པ་ལ་གཅིག་ག་རེ་ཁ་གསལ་པོ་སྟོན་སླེབས་སྐོར་ཞུ་བ་རེད་ཟེར་ན། དེ་དུས་ཙམ་པ་ལ་གློག་ཀླད་ད་ང་ཚོ་མང་པོ་ཅིག་ད་དུང་ཡང་གསར་སྣོན་མ་བྱས་པ་བྱས་ག་རེ་ཡིན་པ་དེ་ག་རང་བསྡད་བྱས། འདི་འབུ་རྙིང་པ་བཏང་ནས་ལོ་བཞི་རྗེས་ལ་འབུ་རྙིང་པ་བཏང་ནས་དེ་ག་རང་ལས་ཀ་བྱེད་ཀྱི་འདུག་ར། འདི་ལ་ཙམ་པ་ལ་ད་ད་ལྟའི་ཆ་ལ་ཡིན་པ་འདྲ་ཞིག་ན་ག་ལབ་དགོས་རེད། ཆབ་སྲིད་ལ་དེ་གོང་ད་ད་ལྟ་དྲ་རྒྱའི་གི་གནས་སྟངས་ཅིག་ཡོད་ར། དེ་འདྲའི་གི་ངས་ཡག་ད་འགྲོ་བསམ་གྱི་འདུག་ར། ཡིན་ནའི་འདི་ལས་ལྷག་ག་ཡིན་དུས་ཅིག་ཡོད་ར། ག་ལབ་དགོས་རེད། མཐོང་གི་འདུག་ཅིག་ཡོད་ར། ང་ཚོ་གི་ལས་ཀ་བྱེད་དགོས་ཡ་ད་ཨ་ནི་ག་ལབ་བེསི་པེ་རེག་ཊི་སི་ཞུ་ར། དེ་ངས་ཞུ་བ་ནང་བཞིན་རེད། དོན་ཚང་མ་ཕོ་ལོ་བྱེད་པ་འདྲ་ཞིག་ན་ལག་ལེན་བསྟར་བ་འདྲ་ཞིག་ན་ཨ་ནི་ཡང་སོ་སོའི་གི་སྒེར་གྱི་གནས་ཚུལ་ཡིན་ནི་རེད། སོ་སོའི་གི་ཚོགས་པའི་གནས་ཚུལ་ཡིན་ནི་རེད། ཅིག་ཡོད་ར། ཨ་ནི་སོ་སོའི་འཐབ་རྩོད་ལ་གནོད་མ་སྐྱེལ་དང་འགོག་རྐྱེན་མ་བཟོས་དེ་འདྲའི་གི་ངས་ཤུགས་ཆེན་པོ་ཞིག་མཐོང་གི་འདུག་ར། ལགས་སོ། ད་དེ་ནས་ད་ལྟ་བོད་དོན་ལས་འགུལ་ལྟེ་གནས་ཁང་ལྟ་བུ་ཅིག་ཡིན་ན་ང་ཚོ་ད་ལྟ་ནོར་ཝེ་རླུང་འཕྲིན་ཁང་མཉམ་དུ་ད་ཕལ་ཆེར་2010 11འདུག་ཨ་ནས་ཕྱིན་ནས་ང་ཚོ་མཉམ་དུ་ད་དྲ་རྒྱའི་བདེ་འཇགས་ང་རང་ཚོ་གི་ལས་ཁུངས་ཀྱི་ད་དྲ་རྒྱ་རེད། དེ་གའི་ཚང་མ་གི་བདེ་འཇགས་ཐོག་ནས་མཉམ་དུ་ཕྱག་ལས་གནང་གི་ཡོད་རེད་བ། ད་ག་ནང་བཞིན་ད་ལྟ་བོད་དོན་ལས་འགུལ་ལྟེ་གནས་ཁང་རེད། འདི་གི་འོག་ནས་རྣམ་པ་ཚོ་ད་ཊིབ་སར་བརྒྱུད་ནས་ང་རང་ཚོ་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་ཚོད་འདྲ་ཞིག་མཉམ་དུ་འདུག་ཟེར་ནས་ཕྱག་ལས་གནང་གི་ཡོད་ན། ད་སྤྱིར་བཏང་ནས་སློབ་གྲྭ་ཁག་དང་ཚོགས་པ་ཅིག་ཨེ་འདྲ་ལ་གོ་རྟོགས་སྤེལ་ཡ་ད་དེ་ཚོ་ད་དུས་རྒྱུན་དུ་ད་ཅིག་གནང་བཞུགས་ཡོད་རེད་བ། ཡང་དུས་རྒྱུན་དུ་མཉམ་དུ་ཕྱག་ལས་གནང་ཡ་དེ་འདྲ་ག་ཚོད་འདྲ་ཞིག་གནང་ཐུབ་ཀྱི་འདུག་ཨ་ལས། ད་ཨང་གྲངས་འདྲ་ཤོད་པ་ན་ང་ཚོ་50ལྷག་འདྲ་ཅིག་ཡོད་ར། ད་ལྟའི་ཆ་ལ་ང་ཚོ་གི་ད་ཊིབ་སར་གི་ད་ང་ཚོ་ཡིན་རྒྱུ་མེམ་བར་ཤིབ་པྲོ་གྲམ་འདྲ་ཅིག་རེད། འདི་ནང་ལོགས་ལ་ཡིན་རྒྱུ་ང་ཚོ་རིན་མེད་འདྲ་རེད་ར། མེམ་བར་ཤིབ་ཞུ་བ་འདྲ་ཞིག་ནས་རེད། ནི་རིན་མེད་ཀྱི་ང་ཚོ་གི་ད་དམིགས་བསལ་གྱི་ད་ལྟ་དེ་དྲ་རྒྱའི་བདེ་འཇགས་དང་དེ་འདྲའི་ག་ལ་སོགས་པ་ལ་ང་ཚོ་གི་ག་ལབ་དགོས་རེད། སར་བི་སི་ཞུ་གི་ར། འདི་འདྲའི་མང་པོ་ཅིག་ང་ཚོ་གི་རིན་མེད་རང་ག་འདི་བྱེད་དགོས་ར། ཨ་ནི་ད་རྡ་རམ་ས་ལ་ནང་ལོགས་ཚོགས་པ་ད་ཕལ་ཆེར་ཧ་ལམ་ཚང་མ་འདྲ་ཞིག་གིར་ཚང་མ་འདྲ་ཅིག་ང་ཚོའི་མཉམ་དུ་ལས་ཀ་བྱེད་དགོས་འདྲ་ཅིག་ཡིན་ར། ཨ་ནི་མཉམ་དུ་ད་ལྷོ་ཕྱོགས་ཡིན་ནི་རེད། ལྷོ་ཕྱོགས་དེ་མ་རེད་ན་མང་ཆེ་དགོན་སྡེ་ཁག་དང་དེ་འདྲ་ཆགས་ཀྱི་འདུག་ཨ་ནི་ཡང་ཁོ་རང་ཚོ་ཡིན་ནི་རེད། ང་ཚོའི་གི་ཅིག་ག་ལབ་དགོས་རེད། དེ་འདྲའི་སྒང་ལ་རོགས་པ་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཤོད་འདྲ་ཞིག་ན། ཨ་ནི་ཁོ་རང་ཚོ་ནང་ལོགས་ལ་མང་ཆེ་བོད་ལ་འབྲེལ་བ་བྱེད་མཁན་ཤུགས་ཆེན་པོ་མང་པོ་འདུག་དེ་ཡིན་ཙམ་པ་ལ་ཡང་ཁོ་རང་ཚོ་རེད་ཡང་ག་ལབ་དགོས་རེད། དྲ་རྒྱའི་གི་བརྒྱུད་ནས་ཡང་ཅིག་ག་ལབ་དགོས་རེད། ནི་སྐད་ཡིན་ནའི་རེད། ཅིག་རེད། དེ་འདྲས་ཅིག་ཆགས་ཀྱི་ཡོད་དུས་ཡང་ཁོ་རང་ཚོ་རེད་ང་ཚོའི་ཅིག་ཡོད་ར། འདི་ངས་ཤོད་ནང་བཞིན་སློབ་གྲྭ་ཁག་ཡིན་ནའི་དེ་ཚང་མ་ང་ཚོའི་ག་ལབ་དགོས་རེད། ཚང་མ་གཅིག་འགྲོ་ཅིག་ལྟ་བྱེད་ཁ་ན་ན་དེ་ཚོ་ཚང་མ་གི་ག་ལབ་དགོས་རེད། བརྒྱུད་ནས་ཡང་ང་ཚོ་གནོད་སྐྱེལ་རེ་བྱུང་སྲིད་ར། དུས་ཚང་མ་ང་ཚང་མ་དེ་འདྲ་ཅིག་བྱེད་ནི། ད་རྡ་རམ་ས་ལ་ཤོད་རེད་ཟེར་ན་དཔེ་བཞིན་གསར་ཁང་ཡོད་རེད། འཐབ་རྩོད་པ་ག་ལབ་དགོས་རེད། ཨེག་ཊི་བི་སི་ཊི་དེ་འདྲས་ཀྱི་དེ་ལས་འགུལ་སྤེལ་མཁན་དེ་འདྲས་ཡོད་རེད། ཡང་ཉམས་ཞིབ་ཁང་ཡོད་རེད། དེ་འདྲས་མང་པོ་ཅིག་ཚང་མ་རོ་ཅིག་ང་ཚོ་གི་ད་ལྟའི་ཆ་ལ་ཨ་ནི་བོད་དོན་ལས་འགུལ་ལྟེ་གནས་ཁང་གི་ག་ལབ་དགོས་རེད། མེམ་བར་ཡིན་ར། ནི་ཊིབ་སར་གྱི་མེམ་བར་ཡིན་ནི། རྒྱལ་སྤྱིའི་ནང་ལོགས་ལ་ད་ལྟ་ཚོགས་པ་བཞི་ལྔ་ཙམ་ཅིག་ཡོད། ད་ལྟའི་ཆ་ལ་ང་ཚོའི་རྒྱལ་སྤྱིའི་ནང་ལོགས་ལ་མང་བ་ཅིག་རྒྱ་གར་གྱི་ཕྱི་ལོགས་ཞུས་ར། འདི་འདྲ་ལ་མང་བ་ཅིག་ང་ཚོའི་གི་ད་མེམ་བར་འཛུལ་ཞུགས་བྱས་ཀྱི་ང་ཚོའི་གི་འབྲེལ་བ་བྱེད་དང་བྱེད་བཞིན་པ་ཡིན་ར། ཁ་ན་ནས་ང་ཚོའི་གི་ཨ་རི་ལྟ་བུ་ཚན་པ་ལ་རྒྱ་གར་ནང་གཅིག་པུ་ཡིན་པ་འགྲོ་ད། ཡིན་ད་ལྟའི་ཆ་ལ་ཡང་ད་བོད་པ་ ཕྱི་རྒྱལ་ཡུལ་གྲུ་ཁག་མང་བ་མང་བ་འགྲོ་གི་ཡོད་དུས་ཙམ་པ་ལ་ཕ་གིར་ལ་ཨ་ནི་ཁོང་ཚོ་ལས་འགུལ་སྤེལ་མཁན་མང་བ་སླེབས་ཀྱི་འདུག་དེ་ཙམ་པ་ལ་ང་ཚོ་གི་ཉེན་ཁ་གཅིག་དེ་ནི་གཅིག་ཡིན་དུས་ཙམ་པ་ལ་ཚང་མ་བོད་དོན་འཐབ་རྩོད་ལ་ལས་ཀ་བྱེད་ཀྱི་ཡོད་དུས་ཡང་ཉེན་ཁ་གཅིག་ཆགས་ཀྱི་ཡོད་ར། དེ་ཙམ་ཁོ་རང་ཚོ་ལ་ནི་དེ་འདྲའི་གི་ག་ལབ་དགོས་རེད། རོགས་པ་དགོས་ཡ་དང་ཨ་ནི་སར་བི་སིས་དགོས་ཡ་དེ་འདྲའི་ང་ཚོ་ལྟ་བྱས་ནི་ཡང་ང་རང་ཚོ་འབྲེལ་བ་བྱེད་དང་བྱེད་བཞིན་པ་འདྲ་ཞིག་ལགས་སོ། ཕལ་ཆེར་ངས་རྡོ་རྗེ་ལགས་ལ་བཀའ་འདྲི་ཞུ་ཡ་དེ་འདྲ་འདྲ་བོ་ཅིག་ཡིན། ཡང་ཁྱེད་རང་ངོས་ནས་ད་ང་ཚོ་སྤྱིར་བཏང་ནས་ནམ་རྒྱུན་ནས་ད་ཊེག་ནི་ཀལ་ལ་ནས་ཨེ་འདྲ་ག་ལ་ལྟ་བསྡད་མཁན་མ་རེད་བ། ཡང་ངེད་ཀྱི་དྲི་བ་ནང་ལ་ལྷག་པ་ཡིན་ནའི་རེད། ཁྱེད་རང་གིས་གསུང་ཡ་གལ་ཆེ་ལྷག་པ་དེ་འདྲ་ཡོད་ན་གསུང་རོགས་གནང་ཞུ་གི་ཡིན། མང་ཆེ་བ་འདྲ་ཞིག་ད་ངེད་ཀྱིས་ཞུས་ཚར་བ་འདྲ་ཞིག་ར། ཨ་ནི་ཡིན་ནའི་གཅིག་ཡང་འདི་གཅིག་སྣོན་པ་ཞིག་རྒྱག་དགོས་བསམ་སོང་ར། མཐའ་མ་དེ་ལ། ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ག་ལབ་ར། ད་འདི་ངེད་ཀྱིས་ག་ལབ་ར་ཡ་ཕྱོགས་གཅིག་ད་རྦད་དེ་ཡག་འགྲོ་གི་འདྲ་ཞིག་མཐོང་གི་འདུག་ར། ཡིན་ནའི་སྔོན་མ་འདྲ་ཡིན་པ་འདྲ་ཞིག་ན་ང་ཚོ་ད་གལ་སྲིད་ཚོགས་པ་གཅིག་གིས་ཅིག་ཝེབ་སའིཊ་འདྲ་ཅིག་ནང་ལོགས་ལ་འབུ་འཛུལ་བྱས་ཡང་ལྟ་ཡ་མེད་གི་ཆ་ནས་རེད། དེ་འདྲ་ཆ་ཙམ་པ་ལ་ང་ཚོ་མཚམས་མཚམས་ཏོག་ཙམ་ངོ་ཚ་འདྲ་སླེབས་ཀྱི་འདུག་ཅིག་གནས་ཚུལ་འདི་སྦས་འགྲོ་ད་ཅིག་གསང་བ་བྱས་འགྲོ་ད་དེ་འདྲ་མང་པོ་ཆགས་ཀྱི་འདུག་དུས་ཙམ་པ་ངེད་ཀྱིས་འདི་བྱེད་དགོས་རེད་བསམ་གྱི་མི་འདུག་ག་ལབ་ན་ད་གལ་སྲིད་ཚོགས་པ་གཅིག་ལ་འདི་འདྲ་འདྲ་ཅིག་བྱུང་བ་རེད་ཟེར་ན་ཚོགས་པ་གཞན་པ་ལ་བྱུང་སྲིད་ར། དུས་ཙམ་པ་ད་གལ་སྲིད་ད་ལྟ་འདྲ་ཞིག་ན་ང་ཚོ་སྡིངས་ཆ་དང་དེ་ཚང་མ་ཡོད་རེད། ཊིབ་སེཊ་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ང་ཚོ་ཊིབ་སེཊ་ཧེལཔ་ཌེསཀ་ཡོད་རེད། ཨ་ནི་དོ་བདག་སུ་འདྲ་ཞིག་ནས་རེད། ཨ་ནི་གལ་སྲིད་དཀའ་ངལ་འདྲ་ཞིག་འཕྲད་པ་འདྲ་ཞིག་ནས་རེད། དེ་འདྲའི་ང་ཚོ་བརྒྱུད་ལམ་དེ་ཚང་མ་ཡོད་རེད་ར། ཡང་སོ་སོ་ལ་དྲི་བ་འདྲ་ཞིག་ནས་རེད། ཨོ་ང་འདི་གློག་ཀླད་ཅིག་ཉོ་དགོས་བསམ་ག་ནས་ཉོ་ག་དེ་འདྲ་ཅིག་དྲི་བ་ཡོད་ནས་རེད། ང་ཚོ་ལ་འབྲེལ་བ་བྱེད་སའི་གི་ལམ་ཁ་དེ་ཚང་མ་ཡོད་རེད་ར། འདི་ལ་དུས་ཙམ་པ་ལ་ད་ཡང་ཕྱོགས་གཅིག་བསམ་བཏང་ན་ཅིག་གཞན་པ་ཅིག་ག་རེ་ཡོད་ཤོག་རེད་ཟེར་ན། གལ་སྲིད་སོ་སོའི་གི་ཚོགས་པ་གི་གློག་ཀླད་ཡིན་ནའི་རེད། དྲ་ཚིགས་ཡིན་ནའི་རེད། ཝེབ་སའིཊ་ཡིན་ནའི་རེད། དེ་འདྲ་ལ་གལ་སྲིད་དྲ་འབུ་སླེབས་དེ་འདྲའི་གནས་ཚུལ་བྱུང་བ་རེད་ཟེར་ན་སྤོབས་པ་སྐྱེ་གི་གནས་སྟངས་རེད་བསམ་གི་འདུག་ལགས་འོང་། ག་ལབ་ན་སོ་སོའི་གི་ལས་ཀ་ཡག་པོ་བྱེད་ཀྱི་ཡོད་ཙང་གཅིག་བྱས་ན་འོ་འདི་ཡིན་སྲིད་ར། རྒྱ་ནག་གཞུང་གིས་ད་ཁོང་ཚོ་དངངས་འཚབ་སྐྱེ་དགོས་ཡ་གི་གནད་དོན་ཅིག་ཆགས་ཙང་། རེད། དེ་ཡོང་གི་ཁོང་ཚོ་གི་ད་མིག་ལ་ཟུམ་པོ་ཞིག་མཐོང་ཙང་ནི་འབུ་བཏང་ལས་དེ་འདྲ་བྱུང་གི་ད་འདི་ཙམ་པ་ལ་ཅིག་ཡང་སྤོབས་པ་སྐྱེ་གནས་སྟངས་ཤིག་རེད་བསམ་གི་འདུག་ར། འདི་ཙམ་པ་ངས་ག་ལབ་ར་འདིའི་སྡིངས་ཆ་བརྒྱུད་བྱས་ནི་རེ་སྐུལ་རང་ཡིན་ར་ཚང་མ་ལ། གལ་སྲིད་དེ་འདྲའི་འདྲ་ཅིག་གནས་ཚུལ་འདྲ་ཅིག་བྱུང་ཆོག་རེད་ཟེར་ན་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ང་རང་ཚོ་ལ་ད་ལྟའི་ཆ་ལ་ད་ལུང་པ་ཡོད་མ་རེད། ང་རང་ཚོ་ལ་སར་ཡོད་ར། འདི་ཙམ་པ་ལ་ནི་སུ་ཡིན་པ་འདྲ་ཞིག་ནི་རེད། ཚོགས་པ་ཡིན་ནི་རེད། སྒེར་ཡིན་ནི་དཀའ་ངལ་འདྲ་བྱུང་བ་རེད་ཟེར་ན་ང་རང་ཚོ་ཁ་ཐུག་ཧེལཔ་ཌེསཀ་ལ་འབྲེལ་བ་བྱས་ན་འགྲིག་གི་རེད་ཞེས་བཤད། ལགས་སོ། ལགས་སོ་རྡོ་རྗེ་ལགས། ཨ་ནི་དེ་རིང་གི་ལས་རིམ་དུས་ཚོད་ཆ་ད་རང་མཚམས་བཞག་གི་ཡིན། ཁྱེད་རང་ང་ཚོ་འདི་ཐོག་ལ་ཕེབས་ནས་ད་མི་མང་ལ་ཡ་གོ་རྟོགས་ཞུ་ནས་རེད། ད་ཅིག་འདིའི་ཐོག་ལ་ཡ་གླེང་སློང་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། གོ་སྐབས་གནང་ཐུགས་རྗེ་གནང་། ལགས་སོ།